རྒྱ་གར་གྱི་ཀིར་ཀེ་ཊི་དབྱུག་རྩེད་པ་གྲགས་ཅན་ས་ཅིན་ཏིན་དུལ་ཁ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་བཅར། བོད་རིགས་ཤིག་ལ་ཕྱི་ལོ་2018ལོ་ཡི་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་སྒྲིག་སྦྱོར་ཡག་ཤོས་ཀྱི་བྱ་དགའ་ཡི་གཟེངས་རྟགས་ཐོབ་པ། ཨ་མི་རི་ཀ་ཡི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། དེ་རིང་ནི་བོད་རྒྱལ་ལོ་2145ལོ་ཡི་བོད་ཟླ་3པ་གི་ཚེས་20དང་ཕྱི་ལོ་2018ལོ་ཡི་ཕྱི་ཟླ་5པ་གི་ཚེས་5གཟའ་སྤེན་པ་རེད། ང་ཚོའི་བརྙན་འཕྲིན་ལྟ་མི་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་རྡོ་རྗེ་དགྲ་འདུལ་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཨ་རིའི་གཞུང་ཚབ་ཆེན་མོ་བཞུགས་སྒར་རྡ་རམ་ས་ལ་རུ་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཞུང་འབྲེལ་གྱི་ཐོག་ནས་དམིགས་བསལ་མཇལ་འཕྲད་ཞིག་གནང་ཡོད་པའི་སྐོར་བཞུགས་སྒར་ནས་ང་ཚོས་བཏང་བའི་གནས་ཚུལ་ཞིག་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐི་ཇཱ་སི་ཊར་མཆོག་དང་ལས་བྱེད་གཞན་ཁག་ཅིག་ཆེད་དུ་རྒྱ་གར་རྡ་རམ་ས་ལར་ཕེབས་ཏེ། ཕྱི་ལོ་2018ཕྱི་ཟླ་5པ་ཚེས་4ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གཞུང་འབྲེལ་ཐོག་ནས་མཇལ་འཕྲད་ཞུས་ཡོད་པ་དང་། མཇལ་འཕྲད་གྲུབ་རྗེས་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐི་ཇཱ་སི་ཊར་མཆོག་ལ། ཐེངས་འདིར་༸གོང་ས་མཆོག་དང་མཇལ་འཕྲད་གང་འདྲ་བྱུང་ཡོད་མེད་དང་། ༸གོང་ས་མཆོག་དང་དམིགས་བསལ་གནད་དོན་ག་རེའི་ཐོག་ནས་བགྲོ་གླེང་གནང་ཡོད་མེད་བཅར་འདྲི་ཞུས་པ། The meeting with His Holiness was tremendous. He is a very inspirational figure. We had a wonderful discussion, and it would be terrific if he were able at some point to travel to America. But I was very inspired to be in his presence and to learn from him, as was the rest of our delegation. We had discussions on a range of subjects, but most important was his view about how the inner peace of individuals can spread and bring broader peace to mankind. Again, it was a wonderful visit, and I'm very pleased to be here. སྐུ་ཞབས་ཁེ་ནེ་ཐི་ཇཱ་སི་ཊར་མཆོག་གིས་༸གོང་ས་མཆོག་དང་མཇལ་འཕྲད་དེ་ཧ་ཅང་ཡག་པོ་དང་སེམས་འགུལ་ཚད་མེད་ཐེབས་བྱུང་། ང་ཚོ་ཡི་བགྲོ་གླེང་དེ་ངོ་མཚར་ལྡན་པ་ཞིག་བྱུང་སོང་། ཁོང་ཉིད་མ་འོངས་པར་ཨ་རིར་ཕེབས་ཐུབ་རྒྱུ་གལ་ཆེན་ཡིན་སྐོར་ཞུས་ཡོད། ང་དང་ང་ཚོ་ཡི་སྐུ་ཚབ་གཞན་ཚོ་ཡང་ཁོང་གི་ལམ་སྟོན་དེས་ཧ་ཅང་སེམས་འགུལ་ཐེབས་བྱུང་། ཐེངས་འདིར་ང་ཚོས་སྔོན་ནས་བཀོད་སྒྲིག་བྱས་པའི་བརྗོད་གཞིའི་ཐོག་ནས་བགྲོ་གླེང་བྱས་པ་ཡིན། ཡིན་ན་ཡང་གལ་ཆེ་ཤོས་ཤིག་ཁོང་གི་དགོངས་གཞི་རང་སོ་སོ་ཡི་ནང་སེམས་ཀྱི་ཞི་བདེའི་ཐོག་ནས་ཞི་བདེ་བསྐྲུན་ཐབས་དང་གོང་འཕེལ་གཏོང་ཐབས་སྐོར་རེད་འདུག་ང་རང་འདིར་སླེབས་ཐུབ་པ་ཧ་ཅང་དགའ་པོ་དང་ངོ་མཚར་ལྡན་པ་ཞིག་བྱུང་སོང་ཞེས་འགྲེལ་བརྗོད་གནང་ཡོད། ཡང་གསར་འགོད་པས་མ་འོངས་པར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུས་༸གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་ཡིན་མིན་དྲིས་སྐབས། We will see what happens in time. Thank you very much. ཁོང་གིས་གནད་དོན་དེ་ནི་སྐབས་དང་དུས་ལ་ལྟ་རྒྱུ་ཡིན་སྐོར་ལན་འདེབས་གནང་ཡོད་པ་རེད། དེ་བཞིན་ཨ་རིའི་གཞུང་ཚབ་ཆེན་མོ་དང་སྐུ་ཚབ་གཞན་རྣམས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་དུ་བོད་ཀྱི་འགྲེམས་སྟོན་ཁང་ལ་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་འགྲེམས་སྟོན་ཁང་ནང་ཡོད་པའི་པར་རིས་དེ་དག་ཐོག་ནས་བོད་ནང་གི་གནས་སྟངས་སོགས་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་ཨ་རིའི་སྐུ་ཚབ་རྣམས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་དང་བོད་ཀྱི་དཔེ་མཛོད་ཁང་སོགས་ལ་ཡང་གཟིགས་སྐོར་ཕེབས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། རྒྱ་གར་གྱི་ཀིར་ཀེ་ཊི་དབྱུག་རྩེད་པ་གྲགས་ཅན་སར་ཅིན་ཏིན་དུལ་ཀ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་འདུག་ཟླ་བ་5པ་གི་ཚེས་3ཉིན་སར་ཅིན་ཏིན་དུལ་ཀ་དང་ཁོང་གི་སྐུ་ཟླ། དེ་མིན་གྱི་མི་སྣ་ཁག་ཅིག་གིས་བཞུགས་སྒར་རྡ་རམ་ས་ལ་རུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཡོད་པ་དང་། སར་ཅིན་ཏིན་དུལ་ཀ་ནི་འཛམ་གླིང་ནང་གི་ཀིར་ཀེ་ཊི་དབྱུག་རྩེད་པ་སྐད་གྲགས་ཡོད་པ་ཞིག་ཡིན་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུ་སྐབས་འཛམ་གླིང་ནང་བྱམས་བརྩེ་དར་སྤེལ་གཏོང་ཕྱོགས་སྐོར་ལ་བཀའ་སློབ་ཕེབས་ཡོད་པ་ཁོང་གིས་མཇལ་ཁ་གྲུབ་རྗེས་གསར་འགོད་པ་ཚོ་ལ་གསུངས་ཡོད་པ་རེད། དེ་ཡང་ཁོང་གིས་མཇལ་ཁ་དེ་དཔེ་མེད་ཡག་པོ་བྱུང་སོང་། གཙོ་བོ་བདེ་སྐྱིད་ཀྱི་སྐོར་ལ་བཀའ་མོལ་བྱུང་སོང་ཞེས་བརྗོད་འདུག Just about spreading happiness and living in harmony. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་བཞུགས་རིང་རྒྱུན་དུ་དད་ལྡན་མང་པོ་ལ་མཇལ་ཁ་བཅར་བཞིན་པའི་གི་ཁོངས་སུ། རྒྱ་གར་གྱི་ཚན་རིག་པ་དང་ཆབ་སྲིད་མི་སྣ། སྒྱུ་རྩལ་བ། དམག་དཔོན། ཆོས་ལུགས་མི་སྣ། སློབ་ཕྲུག་དང་སྤྱི་ཚོགས་བདེ་དོན་པ། ཞབས་ཞུ་བ་སོགས་ཡང་ཡོད་པ་རེད། ཡང་བོད་མིའི་སྤྲུལ་སྐུ་ཡང་སྲིད་དང་གསུམ་བཅུ་དུས་དྲན་སྒེར་ལངས་ཉིན་མོ་དང་འབྲེལ་ཨ་རིའི་གྲོས་ཚོགས་གོང་མའི་གི་གྲོས་ཆོད་བཞག་པ་དེ་ཡིས་བོད་མི་ལ་བློ་སྤོབས་འཕར་མ་ཞིག་བསྐྲུན་ཡོད་ཅེས་བརྗོད་འདུག་དེ་ཡང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་པའི་གི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ། ཨ་རིའི་གྲོས་ཚོགས་གོང་མའི་གི་གྲོས་ཆོད་ཡིག་ཆ་ཨང་429ཞེས་པ་ཞིག་བཞག་ཡོད་པ་དང་། གྲོས་ཆོད་ནང་ལ་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་ཆོས་ལུགས་ཀྱི་དབུ་ཁྲིད་སོགས་བསྐོ་གཞག་གནང་རྒྱུ་གི་བོད་མིའི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་གི་ལམ་ལུགས་དེ་ལ་རྒྱ་ནག་གཞུང་གིས་ཐེ་གཏོགས་བྱས་ཚེ་ངོས་ལེན་མི་བྱེད་ཞེས་བཤད་པ་དང་། ཡིན་ཡང་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྟེ་ཕྱི་ཟླ་3པ་གི་ཚེས་10ཉིན་དེ་བོད་མིའི་ཐོབ་ཐང་ཉིན་མོ་རུ་སྲུང་བརྩི་ཞུ་རྒྱུ་ཡིན་པ་བཅས་གཏན་འབེབས་བྱས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཐུགས་རྗེ་ཞུ་ཡིག་ཞིག་གི་ནང་ལ་ཆོས་ཕྱོགས་ཀྱི་ལས་དོན་དེ་རིགས་ཆབ་སྲིད་དང་མ་འབྲེལ་བར་ཆོས་ལུགས་ཀྱི་ལངས་ཕྱོགས་ཁོ་ནའི་གི་ཐོག་ནས་འགྲོ་དགོས། དེར་བརྟེན་བོད་མི་ཚོ་ལ་མཚོན་ན་བླ་སྤྲུལ་ཡང་སྲིད་ཀྱི་གནད་དོན་གྱི་ཐད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་སྩལ་ལམ་སྟོན་ཁོ་ནའི་གི་འོག་ལ་ཤར་བསྐྱོད་བྱ་རྒྱུ་ཡིན། ལྷག་པར་ཐེངས་འདི་ལ་ཨ་རིའི་གྲོས་ཚོགས་ཀྱི་གྲོས་ཆོད་ཡིག་ཆ་ཨང་429བཏོན་པ་དེ་ཡིས་བོད་ཀྱི་སྐད་དང་ཡི་གེས་མཚོན་པའི་རིག་གནས་དང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་སྲུང་སྐྱོབ་ཀྱི་ཐད་ལ་ཕན་ཐོགས་ཆེན་པོ་ཡོང་ངེས་རེ་བ་ཞུ་གི་ཡོད་རེད། དེ་དང་ཆབས་ཅིག་གྲོས་ཆོད་དེ་ཡིས་བོད་མི་ལ་བློ་སྤོབས་འཕར་མ་ཞིག་བསྐྲུན་ཐུབ་པ་བྱུང་ཡོད་ཅེས་བརྗོད་འདུག། ཡང་བོད་རིགས་གློག་བརྙན་སྒྲིག་བཟོ་བ་བསྟན་འཛིན་དཀོན་མཆོག་ལགས་སུ་ཕྱི་ལོ་2018ལོ་ཡི་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་སྒྲིག་བཟོ་ཡག་ཤོས་ཀྱི་བྱ་དགའ་ཡི་གཟེངས་རྟགས་ཤིག་ཐོབ་ཡོད་པ་རེད། སྤྱི་ཟླ་5པའི་ཚེས་3ཉིན་གྱི་ཕྱི་དྲོ་རྒྱ་གར་རྒྱལ་ས་ལྡི་ལི་རུ་སྐབས་65པའི་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་ཕུལ་བྱུང་གི་གཟེངས་རྟགས་འབུལ་བའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ཏུ་རྒྱ་གར་གྱི་སྲིད་འཛིན་དང་རྒྱ་གར་དབུས་ཆ་འཕྲིན་དང་རྒྱང་བསྒྲགས་ལྷན་ཁང་གི་བློན་ཆེན་སོགས་ཆེད་ཕེབས་གནང་སྟེ། སྤྱི་ལོ་2017ནས་18བར་གྱི་ཕུལ་དུ་བྱུང་བའི་གློག་བརྙན་གྱི་གཟེངས་རྟགས་རྣམ་གྲངས་70ཕུལ་ཡོད་པའི་གྲས་སུ། བོད་རིགས་བསྟན་འཛིན་དཀོན་མཆོག་ལགས་ལ་སྤྱི་ལོ་2018ལོའི་གློག་བརྙན་སྒྲིག་སྦྱོར་ཡག་ཤོས་ཀྱི་བྱ་དགའི་གཟེངས་རྟགས་ཕུལ་ཡོད་པ་རེད། ཐེངས་འདིར་བོད་རིགས་བསྟན་འཛིན་དཀོན་མཆོག་ལགས་སུ་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་གཟེངས་རྟགས་ཀྱི་བྱ་དགའ་ཕུལ་བ་འདི་ནི་བཙན་བྱོལ་བོད་རིགས་ཁྲོད་དུ་གློག་བརྙན་སྒྲིག་སྦྱོར་གྱི་ལས་དོན་ལ་ཕུལ་དུ་བྱུང་བའི་འབྲས་བུ་ཐོབ་པའི་གནས་ཚུལ་ཐེངས་དང་པོ་ཆགས་ཀྱི་ཡོད་པ་དང་། ཁོང་དང་ཁོང་གི་ལས་རོགས་རྒྱ་གར་བ་ཁག་ཅིག་གིས་ཧིན་རྡུ་ཆོས་ལུགས་ཀྱི་འདས་མཆོད་ལམ་ལུགས་ལྟར། སྤྱི་ཚོགས་ཀྱི་གནོན་ཤུགས་འོག་ཏུ་མི་མང་དཀྱུས་མ་ཚོར་འཕྲད་བཞིན་པའི་དཀའ་ངལ་སྐོར་གྱི་དངོས་བྱུང་གློག་བརྙན་འདས་མཆོད་ཞེས་པ་ཞིག་སྒྲིག་བཟོ་གནང་ཡོད་པ་རེད། དེ་ནས་བསྟན་འཛིན་དཀོན་མཆོག་ལགས་ཀྱིས་ད་ཐེངས་ཀྱི་གློག་བརྙན་གཟེངས་རྟགས་འདི་ཐོབ་དགོས་པའི་རྒྱུ་མཚན་དང་སྐབས་དེའི་རང་གི་མྱོང་ཚོར་སྐོར་བརྗོད་དོན། ཁ་སང་དགོང་དག་ད་ལྟ་National Film Awards་2018ཀྱི་ལོ་གི་ཁོང་ཚོའི་ལོ་65འི་གསོལ་རས་ཅིག་ཡོད་ར། འདི་ནང་ལོགས་ལ་ང་བྱས་ང་དང་སན་ཇིབ་མོང་ག་ང་གཉིས་ལ་Best Video Editing ལ་རག་རེད། Non Features ནང་ལོགས་ལ། ཨ་ནི་གསོལ་རས་འདི་ག་ལབ་དགོས་རེད་ད། མ་གཞི་ཁོ་རང་ནས་འདི་ལ་རག་ཡ་ལས་སླ་པོ་མེད་པ་བྱས། གསོལ་རས་འདི་གལ་ཆེན་པོ་ཅིག་ར། ཨ་ནི་ང་རང་ཡིན་ནའི་ག་ལབ་དགོས་རེད། ཚོར་བ་གལ་ཤུགས་ཆེན་པོ་ཞིག་དང་པོ་སླེབས་སོང་ར། དེ་ནས་ཁོང་གི་དངོས་བྱུང་གློག་བརྙན་འདི་ཐོག་མའི་འཆར་གཞི་དང་ནང་དོན་གྱི་བརྒྱུད་རིམ་མཐའ་མའི་སྒྲིག་སྦྱོར་གྱི་ལས་དོན་ཇི་ལྟར་བསྒྲུབས་ཡོད་པའི་སྐོར་ལ། ད་ལྟ་དམིགས་བསལ་གྱི་ད་ལྟའི་སྒྲུང་འདྲ་བོ་ཕྱིན་པ་ཡིན་ན་ཁོ་ར་ག་རེ་གང་བྱུང་བ་མ་གཏོགས་ང་ཚོས་ཐོས་པ་འཁྲབ་ཁྲིད་བྱེད་ཐུབ་མ་ར། འདི་ལབ་དུས་ཙམ་པ་ལ་དུས་ཚོད་རྒྱུན་རིང་པོ་ཅིག་ལ་ཤུ་ཊིང་བྱས། ད་ག་ནང་བཞིན་ཨེ་ཌི་ཊིང་ཡང་ད་ག་ནང་བཞིན་རིང་པོ་ཅིག་བྱེད་དགོས་རེད། ཨ་ནི་འདི་དུས་ལ་ཙམ་པ་ཡང་འདི་ཁ་ལོ་ཚང་མ་མཉམ་རུབ་བྱས་ནས་སྒྲུང་ཆགས་ད། དེ་ཡང་བསྟན་འཛིན་དཀོན་མཆོག་ལགས་ནི་ཆུང་དུས་རྡ་སྟེང་བོད་ཁྱིམ་སློབ་གྲྭ་རུ་འཛུལ་ཞུགས་ཀྱིས་སློབ་སྦྱོང་བྱས་པ་དང་། དེ་ནས་ལྡི་ལིའི་གཙུག་ལག་སློབ་གྲྭ་ཆེན་མོའི་སྒྱུ་རྩལ་དང་ཚོང་ལས་སློབ་གླིང་དུ་སློབ་གཉེར་གནང་མྱོང་ཡོད་འདུག། TCV ལ་ལོ་འཛིན་གྲྭ་12བར་དུ་སློབ་སྦྱོང་བྱས་ར། འཛིན་གྲྭ་12སློབ་སྦྱོང་བྱས། ཨ་ནི་དེ་རྗེས་ལ་ཀོ་ལེཇ་ལ་མར་ཡོང་། ཨ་ནི་ཀོ་ལེཇ་བྱས། ཀོ་ལེཇ་བྱེད་ཀྱི་བྱེད་ཀྱི་མཉམ་པོ་མཉམ་པོ་ཨ་ནི་སོ་སོ་ཟུར་སྦྱོང་ནང་བཞིན་སོ་སོ་ཟུར་སྦྱང་ཡིན་པ། དེ་ནས་ཁོང་གིས་སྔོན་མར་BBC རྒྱལ་སྤྱིའི་གསར་ཁང་དང་རྒྱ་གར་NDTV བརྙན་འཕྲིན་ཁང་དུ་གློག་བརྙན་སྒྲིག་སྦྱོར་བ་ཞིག་ལྟར་དུ་ཕྱག་ལས་གནང་མྱོང་ཡོད་པར་མ་ཟད། རྒྱ་ནག་ནས་ཡིན་པའི་བུ་མོ་ཞེས་པའི་བོད་ཀྱི་གློག་བརྙན་ཞིག་ཀྱང་སྒྲིག་བཟོ་གནང་ཡོད་པ་དང་། ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་རུ་རང་ཉིད་སྒེར་གྱི་གློག་བརྙན་སྒྲིག་བཟོ་དང་འཕེལ་སྒྱུར། སྒྲིག་སྦྱོར་སོགས་ཀྱི་ཕྱག་ལས་སྣ་མང་ཞིག་གནང་གི་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་དང་བསྟུན་རྒྱ་ནག་ནང་གི་གསར་འགོད་རང་དབང་གི་གནས་སྟངས་དེ་ལོ་རེ་ནས་ཇེ་སྡུག་ཏུ་ཕྱིན་ཡོད་པ་གནས་ཚུལ་བརྗོད་འདུག། ལོ་རེའི་ཕྱི་ཟླ་5པ་གི་ཚེས་3ཉིན་ནི་འཛམ་གླིང་གསར་འགོད་རང་དབང་ཉིན་མོ་ཡིན་ཞིང་། ཉིན་འདི་ལ་རྒྱ་ནག་ནང་ལ་གསར་འགྱུར་ལས་རིགས་ཀྱི་གཉེར་མཁན་དང་དེ་མིན་གསར་འགྱུར་རྟོག་ཞིབ་ཀྱི་གནས་ཚུལ་སྤེལ་མྱོང་མཁན་གསར་འགོད་པ་མང་པོས། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཁོང་ཚོས་དོན་དངོས་ཀྱི་གསར་འགོད་པའི་གི་ལས་འགན་རྐང་ལེན་ཐུབ་ཀྱི་མེད་པ་བརྗོད་འདུག། དེ་ཡང་རྒྱ་ནག་གི་གསར་འགོད་པ་ཚོས་ལག་པ་འཆང་མི་ཆོག་པའི་གི་གནས་ཚུལ་མང་པོ་ཞིག་ཡོད་པ། དཔེར་ན་ཆོས་ལུགས་དང་དམག་དོན། གསང་ཉུལ། ཁང་ཁྱིམ་བཙན་ཤེད་སོགས་མང་པོ་ཡོད། དེ་བཞིན་མང་ཚོགས་རང་བཞིན་གྱི་དོན་རྐྱེན་སོགས་ཀྱང་གནས་ཚུལ་འགོད་ཆོག་གི་མ་རེད་ཟེར། དེ་མིན་རྒྱ་ནག་ནང་གི་གསར་འགོད་རང་དབང་གི་ཚད་གཞི་དེ་ཕྱི་ལོ་1989ལོ་དང་བསྡུར་ན་ཧ་ཅང་ཇེ་སྡུག་ཏུ་ཕྱིན་ཡོད་ལ། གསར་འགོད་པས་སྤྱི་པའི་གི་དོན་རྐྱེན་གྱི་ཐད་གནས་ཚུལ་སྤེལ་བ་ལ་རྐྱེན་བྱས་ནས་འབོད་འགུག་དང་བཀག་ཉར། འཛིན་བཟུང་བྱས་པ། ཐ་ན་འདས་གྲོངས་ཕྱིན་པའི་གནས་ཚུལ་ཡང་བྱུང་ཡོད་པ་འགྲེལ་བརྗོད་བྱས་འདུག། ཡིན་ཡང་ཉིན་མོ་དེ་དང་བསྟུན་ཧོང་ཀོང་རང་དབང་གསར་ཁང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་གློད་གྲོལ་གཏོང་དགོས་པའི་གི་འབོད་སྐུལ་ཞུ་ཡིག་ཞིག་ཀྱང་ཕུལ་འདུག། ཡང་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཕྱི་ཚེས་3ཉིན་གྱི་སྔ་དྲོ་ཨ་རིའི་རྒྱལ་སའི་ཉེ་འདབས་མེ་རི་ལེན་ཌི་མངའ་སྡེའི་ཁུལ་དུ་སྒྲོལ་མ་21གི་བཀའ་དབང་གནང་བའི་སྐོར་ལ་འཆི་མེད་ལགས་ནས་སྙན་སྒྲོན་ཞུས་པ་ཞིག་གཟིགས། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཨ་རིའི་ཁུལ་གྱི་མཛད་འཕྲིན་སྐྱོང་གནང་མཛད་བཞིན་པ་ནས། སྤྱི་ཚེས་3ཉིན་གྱི་ས་གནས་ཀྱི་སྔ་དྲོའི་ཕྱག་ཚོད་10པ་ཙམ་ལ་ཨ་རིའི་རྒྱལ་སའི་ཉེ་འདབས་མེ་རི་ལན་མངའ་སྡེའི་ནང་ཡོད་པའི་4Hཞེས་པའི་རྒྱལ་ཡོངས་གཞོན་ནུའི་ཚོགས་ཁང་ཆེན་མོའི་ནང་། དད་ལྡན་ཆོས་ཞུ་བ་ཚོར་སྒྲོལ་མ་ཉིན་གཅིག་གི་བཀའ་དབང་འགོ་འཛུགས་གནང་སོང་། གསུང་ཆོས་དབུ་འཛུགས་མ་གནང་གོང་རིན་པོ་ཆེ་མཆོག་ནས་ད་རེས་ཀྱི་ཆོས་འབྲེལ་ཐོག་བཅར་བའི་ཕྱི་ནང་གི་དད་ལྡན་སྐྱ་སེར་ཡོངས་ལ་འཚམས་འདྲི་གནང་བ་དང་སྦྲགས། ཆོས་འབྲེལ་ཞུ་སྐབས་ཀུན་སློང་མ་ནོར་བ་ཞིག་དགོས་པ་གལ་ཆེན་པོ་ཡིན་པའི་སྐོར་ལམ་སྟོན་གནང་སོང་། Now, to begin the initiation, the very first thing is to pray the right motivation. བཀའ་དབང་ཞུ་རྒྱུའི་ཆེད་དུ་ཀུན་སློང་མ་ནོར་བ་ཞིག་དགོས། ཀུན་སློང་རྣམ་པར་དག་པ་ཞིག་མེད་ན་ནད་པས་སྨན་ནོར་བ་ཞིག་ཟས་པ་ལྟ་བུའི་ཕན་ཐོགས་ཡོང་རྒྱུ་མེད་པ་དང་། ཡང་ཀུན་སློང་བཟང་ངན་གང་ཡང་མ་སྐྱེ་བ་བསྡད་ན་དེ་ཙམ་གྱིས་ཕན་ཐོགས་མེད་ཅིང་། ཀུན་སློང་བཟང་པོ་ཞིག་གི་ཐོག་ནས་སླེབས་པ་ཡིན་ན་དགེ་བ་བསགས་རྒྱུ་དང་བྱིན་རླབས་ཐོབ་ཀྱི་རེད་ཅེས་དང་། ཡང་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་ད་དུང་ཀུན་སློང་བཟང་པོ་ཞེས་པ་དེ་ངོས་འཛིན་པའི་སྐབས་གང་འདྲ་ཞིག་ཡིན་པའི་སྐོར་བཀའ་གནང་སྐབས། Some come right motivation to overcome the obstacles in this life. ཚེ་འདི་ནང་གི་བར་ཆད་ལས་ཐར་བའི་ཐོག་ཚེ་རིང་བ་དང་ནད་མེད་པ་སོགས་ཀྱི་ཀུན་སློང་བཅང་བ་དེ་འཇིག་རྟེན་པའི་བདེ་བ་ལ་ཆགས་པ་ཞིག་ཡིན་དུས། ཀུན་སློང་ནོར་བ་མིན་ཡང་ཡང་དག་པའི་ཀུན་སློང་ཞིག་ཆགས་ཀྱི་མེད་ཅེས་བཀའ་སློབ་གནང་སོང་། Et cetera. It's a good motivation, but it's a worldly motivation, so it's not right. སྤྱི་ཚེས་3ནས་ཉིན་གྲངས་གསུམ་རིང་སྒྲོལ་མ་ཉིན་གཅིག་གི་བཀའ་དབང་སྩལ་གྱི་ཡོད་པ་དང་། ད་རེས་སྒྲོལ་མ་ཉིན་གཅིག་གི་བཀའ་དབང་སྩལ་གནང་དགོས་དོན་དང་དེའི་ཕན་ཡོན་སོགས་ཀྱི་སྐོར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡོད་པའི་ས་སྐྱའི་ཆོས་ཚོགས་ཀྱི་རྒྱུན་ལས་མཁན་པོ་པད་མ་དབང་གྲགས་ལགས་ཀྱིས་ངོ་སྤྲོད་དེ་ལྟར་གནང་བྱུང་། ད་ང་ཚོ་སློབ་མ་འདི་གྱད་དེ་སྒྲོལ་མ་ཉིན་རྩ་གཅིག་དབང་ཆ་ཚང་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དགོས་པའི་སྐབས་ལ་རྩ་བའི་སྒྲོལ་མ་ལྗང་གུ་གཙོ་བོ་ལ་གསོལ་བ་བཏབ། དེ་དམིགས་སུ་བཀར་ནས་དགོས་པའི་སྐབས་ལ་དེ་ནས་ཉམས་ལེན་བྱེད་ཡག་གི་ལག་ཆ་འདྲ་བོ་དུ་མ་སོང་ན་ང་ཚོ་ཐོབ། རྗེས་གནང་ཟེར་གི་འདི་ལ་དབང་ལ་རྗེས་གནང་ཟེར། རྗེས་གནང་ཟེར་དུས་བླ་མ་གོང་མ་རྣམས་ཡོད་དེ་ཁྱེད་རང་ཚོ་ལྷ་དེ་སྒོམ་ཆོག་གི་རེད། ངས་བྱིན་གྱིས་བརླབས་ཡོང་ཟེར་ཟེར་དེ་རེད། རྗེས་གནང་ཟེར་དེ། དེ་ནས་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་སྤྱི་ཚེས་6ཉིན་སྒྲོལ་མའི་ཚེ་དབང་དང་། དེ་ནས་ཉིན་རྒྱབ་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གསོལ་འདེབས་ཞུས་པ་བཞིན། འཕགས་པ་འཇམ་པའི་དབྱངས་ཀྱི་བསྟོད་པ་གང་བློ་མའི་ལུང་དང་། ཕུར་པ་རྡོ་རྗེ་གཞོན་ནུའི་སྒོ་ནས་བཀའ་བསྒོ། དེ་བཞིན་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་རྒྱུ་སོགས་ཀྱི་མཛད་འཆར་ཡོད་འདུག། ཐུན་མོང་བའི་གདུལ་བྱ་སྣང་ངོར་སྔོན་ཐོག་མ་མེད་པའི་དུས་ཤིག་ན་འཇིག་རྟེན་གྱི་ཁམས་སྣ་ཚོགས་འོད་དུ། ཨ་རིའི་རྒྱལ་སའི་ཉེ་འདབས་ཀྱི་མེ་རི་ལན་མངའ་སྡེའི་4Hཟེར་ཡག་གི་ལྟེ་གནས་ཚོགས་ཁང་ནས་འཆི་མེད་དང་པ་སངས་དོན་ལྡན་ལགས་གནས་ཚུལ་ཕུལ་ཡོད། ཡང་རྒྱ་ནག་གཞུང་དང་ལྟ་བ་ཐ་དད་འཛིན་མཁན་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་ཡི་བཟའ་ཟླ་ལིའུ་ཞ་ཕྱི་རྒྱལ་དུ་ཕེབས་རྒྱུ་ལ་རེ་བ་དེ་བརླག་འགྲོ་གི་ཡོད་པ་བརྗོད་འདུག། དེ་ཡང་རེས་གཟའ་ཟླ་བ་ཉིན་ལིའུ་ཞ་ཡིས་ཁོང་གི་འཇར་མ་ནི་ནང་བཞུགས་པའི་གི་ངོ་ཤེས་ཤིག་དང་ཁ་པར་གྱི་ཐོག་ནས། ངོས་རང་ད་ཆ་ཞེད་སྣང་བྱེད་དགོས་པ་གང་ཡང་མེད། ངོས་རང་ཕྱི་རྒྱལ་ལ་འགྲོ་མ་ཐུབ་པ་ཡིན་ན་ངོས་རང་ནང་ལ་འཆི་རྒྱུ་ལས་འདས་ཡོད་པ་མ་རེད་ཅེས་གསུངས་ཡོད་འདུག། ཡང་པེ་ཅིན་ནང་ལ་ཡོད་པའི་གི་ནུབ་ཕྱོགས་ཡུལ་གྲུ་ཁག་ཅིག་གི་ཕྱི་འབྲེལ་དཔོན་རིགས་ཤིག་གིས་ཉེ་བའི་གི་དུས་སྐབས་ནང་ནུབ་ཕྱོགས་རྒྱལ་ཁབ་ཁག་གི་ཕྱི་འབྲེལ་དཔོན་རིགས་དང་རྒྱ་ནག་གཞུང་འབྲེལ་བར་ལ་ལྕམ་ལིའུ་ཞ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཞིག་ལ་གནས་སྤོས་གནང་བའི་རྒྱུ་གི་བཀའ་མོལ་གྱི་འགྲོས་ལ་གཞིགས་ན། རྒྱ་ནག་གུང་ཁྲན་ཏང་གཞུང་གིས་ལྕམ་ལིའུ་ཞ་ཕྱི་རྒྱལ་ཡུལ་གྲུ་དུ་གཏོང་རྒྱུའི་འདུན་པ་མེད་པའི་རྣམ་འགྱུར་གསལ་སྟོན་བྱུང་ཡོད་སྐོར་བརྗོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་བཀོད་སྒྲིག་གི་འོག་སྦེ་ལ་ཀུ་པེ་ཡི་བདེ་སྐྱིད་སླར་གསོ་ཡི་གཞིས་ཁོངས་ཀྱི་བོད་མི་ཚོང་པ་རྣམས་ལ་རྒྱ་གར་གཞུང་གི་དངོས་ཟོག་དང་ཞབས་ཞུ་ཡི་ཁྲིམས་ཀྱི་ཁྲིམས་ལུགས་གསར་པའི་གི་སྐོར་དོ་སྣང་གོ་རྟོགས་ཀྱི་ལས་འགུལ་སྤེལ་བཞིན་པའི་སྐོར་ལ་ས་གནས་ནས་གཏོང་བའི་གནས་ཚུལ་ཞིག་གཟིགས་རོགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་བཀོད་སྒྲིག་འོག་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་བོད་མི་ཚོང་པ་རྣམས་ལ་རྒྱ་གར་གཞུང་གི་དངོས་ཟོག་དང་ཞབས་ཞུའི་ཁྲལ་གྱི་འགྲོ་ལུགས་གསར་པའི་སྐོར་དོ་སྣང་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་གི་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་བཀོད་སྒྲིག་འོག་བོད་རིགས་ན་གཞོན་ཚོང་རིག་ཐོག་གཙུག་ལག་རབ་འབྱམས་པ་ཐོན་པ་15ཚེ་རིང་ལགས་ཉེ་ཆར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནས་དབུ་འཛུགས་ཀྱིས་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ཚོང་པ་རྣམས་ལ་རྒྱ་གར་གཞུང་གི་དངོས་ཟོག་དང་ཞབས་ཞུའི་ཁྲལ་གསར་པ་GST སྐོར་ལ་དོ་སྣང་གོ་རྟོགས་ཀྱི་གཏམ་བཤད་གནང་གི་ཡོད་པ་ལྟར། ཁོང་ནས་ཟླ་བ་འདིའི་ཕྱི་ཚེས་3ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གྲོང་སྡེ་སོ་སོའི་མང་ཚོགས་ལ་གཏམ་བཤད་ཀྱི་ལས་འགུལ་དབུ་འཛུགས་གནང་སྟེ། འདི་ཚེས་4ཉིན་བདེ་སྐྱིད་སླར་གསོའི་གྲོང་སྡེ་བཞི་པ་དང་བདུན་པ་གཉིས་ཀྱི་མི་མང་རྣམས་གྲོང་སྡེ་བཞི་པའི་སྤྱི་ཁང་ནང་འདུ་སྐོང་གིས་གཏམ་བཤད་གནང་སོང་། སྐབས་དེར་15ཚེ་རིང་ལགས་ནས་སྤྱིར་བཏང་རྒྱ་གར་གྱི་ནང་ཁྲལ་གྱི་འགྲོ་སྟངས་སྤྱི་དང་། ལྷག་པར་དུ་རྒྱ་གར་གྱི་ནང་ཁྲལ་གསར་པ་འདི་སླེབས་པའི་ཤུགས་རྐྱེན་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ནས་བོད་མི་ཚོང་པ་རྣམས་ལ་ཁྲལ་གྱི་དཀའ་ངལ་དེ་སེལ་ཐབས་ཐོག་དགོངས་བཞེས་འབད་བརྩོན་གནང་བཞིན་པའི་སྐོར་དང་། གཞན་ཡང་ཁོང་ནས་ཁྲལ་གསར་པ་དེའི་སྐོར་ངོ་སྤྲོད་དང་དེབ་སྐྱེལ་བྱེད་ཕྱོགས། དེའི་ཁེ་ཕན་སོགས་ཀྱི་སྐོར་ངོ་སྤྲོད་གནང་བ་མ་ཟད། ལྷག་པར་དུ་དགུན་ཁ་བལ་གོས་ཀྱི་ཚོང་རྒྱབ་མཁན་དང་རྒྱུན་གཏན་ནས་ཟ་ཁང་དང་ཚོང་ཁང་གི་ཚོང་དོན་གཉེར་མཁན་བོད་མི་རྣམས་ལ་གཙོ་བོ་དམིགས་ཏེ་རྒྱ་གར་གྱི་དངོས་ཟོག་དང་ཞབས་ཞུའི་ཁྲལ་གྱི་འགྲོ་སྟངས་སྐོར་ འགྲེལ་བརྗོད་གནང་ཡོད་པ་རེད། ད་འོ་དེ་བཞིན་ངས་ག་རེ་ལབ་ཡོད་རེད། ང་ཚོ་GST་ལ་རེ་ཇི་སི་ཊར་མ་བྱེད་སྔོན་མ་ནང་བཞིན་ད་དུང་འགྲོ་བསྡད་པ་རེད་ཟེར་ན། ད་ལོ་ཁྱེད་རང་ཚོ་ཚོང་རྒྱག་ག་འགྲོ་དུས་འགྲོ་སྟངས་དེ་ཕལ་ཆེར་ཕལ་ཆེར་ད་ལྟ་འགྱུར་བ་དཔེ་ཆེན་པོ་འགྲོ་ཚར་ད། སྔོན་མ་དེ་ལ་སྤྱི་ཟླ་7་པ་ནང་སླེབས་ཡོང་དུས་ང་ཚོའི་གསོལ་རས་བཙོང་བ་དེ་སླེབས་ཡོང་དུས་ད་སྒོ་ཚུར་ལ་མ་ཚུར་ལ་སྒང་ལ་ཨ་དར་དང་པན་སྒང་ལ་ཅ་ལག་བཏང་ཆོག་གི་ཡོད་ལབ་བཏང་བཅུག་རེད་ད་ང་ཚོ། རྒྱ་གཞུང་གིས། ཨི་ཝེ་བིལ་ལབ་དེ་སླེབས་རྒྱུ་ར་འོ་དེ་བཞིན་ནས་བཏང་བཅུག་རེད་ད། ད་ད་ལྟ་ལས་ཕྱི་ཟླ་6་པ་ནས་མེད་ན་བྱུས་ན་ཅ་ལག་འཕྲོག་གི་ལབ་རེད་ད། སྐབས་དེར་ཚོགས་ཞུགས་པ་བོད་མི་ཚོང་པ་རྣམས་ནས་དོན་གཉེར་ཆེན་པོས་གསན་འཇོག་གནང་སོང་བ་མ་ཟད། ད་དུང་དོགས་འདྲི་གི་དྲི་བ་འདྲ་མིན་སྣ་ཚོགས་ཤིག་གནང་སོང་ལ། ད་ལན་རྒྱ་གར་གྱི་དངོས་ཟོག་དང་ཞབས་ཞུའི་ཁྲལ་གྱི་སྐོར་དོ་སྣང་གོ་རྟོགས་སྤེལ་བ་དེར། ཚོགས་ཞུགས་པ་བོད་མི་ཚོང་པ་རྣམས་ལ་ཕན་ཐོགས་གང་འཚམ་བྱུང་ཡོད་པའི་ཉམས་མྱོང་འགྲེལ་བརྗོད་གནང་གི་འདུག། GST་དེ་སྔོན་ནས་ང་ཨ་ཝེར་ཡོད། ཨ་ནི་ཡིན་ན་ཡང་ད་འདོད་འདི་སྒང་ལ་ཁོང་གིས་བཀའ་མོལ་གནང་བ་དེ་གསལ་བཤད་ཡག་པོ་བྱུང་སོང་། ཕན་ཐོགས་ད་ཏིག་ཙམ་བྱུང་། སྤྱི་བཏང་གི་ད་རེ་ཇི་སི་ཊར་ག་ནས་བྱེད་དགོས་ཡོད་མེད་དང་ལམ་སྟོན་ག་གང་འཚམ་ཅིག་གནང་ཐུབ་པ་དེ་ནི་ཁེ་ཕན་འོ་བྱུང་སོང་ལ་ཞུ་ཡ་ཡིན། ད་ལན་15་ཚེ་རིང་ལགས་ནས་རྒྱ་གར་གྱི་ཁྲལ་གསར་པ་དེའི་སྐོར་གོ་རྟོགས་ཀྱི་གཏམ་བཤད་གནང་བའི་བརྒྱུད་རིམ་ཁྲོད། བོད་མི་ཚོང་པ་ཚོའི་དོགས་འདྲི་གིས་རྒྱ་གར་གྱི་དངོས་ཟོག་དང་ཁྲལ་བསྡུའི་ཆེད། དེབ་སྐྱེལ་དགོས་མིན་དང་ཚོང་ཤག་པའི་མདུན་ནས་དངོས་ཟོག་ཉོས་པའི་ཁ་གྲངས་སྦས་སྐུང་བྱས་ན་འགྲིག་མིན་སོགས་ཀྱི་སྐོར་དོགས་འདྲི་གནང་མཁན་བྱུང་ཡོད་པ་རེད་འདུག། ས་གནས་ཁག་ལ་འགྲོ་དུས་ང་ཚོ་མི་མང་གི་ངོས་ནས་དྲི་བ་མང་ཤོས་དེ་ག་རེ་ཡོད་རེད་ལབ་ན། ང་ད་དངོས་ཟོག་དང་ཞབས་ཞུ་གི་ཁྲལ་GST་ལ་ང་དེབ་སྐྱེལ་བྱེད་ག་མ་བྱེད་ག་རེད་བ། དྲི་བ་དང་པོ་དེ་འདི་བྱས། དྲི་བ་གཉིས་པ་དེ་ག་རེ་ཡོད་ལབ་ན། ང་ཚོ་གི་ལ་ལ་རྩ་ནས་ད་ང་ཚོ་ལ་ལ་ལབ་ཡོད་རེད་བ། ད་ང་ཚོ་ཕ་གི་ནས་གསོལ་རས་བཙོང་ས་ཕ་གི་ནས་ཉོ་ས་དེ་ནས་ཚོང་ཤག་དེ་ཁོ་ར་རྩ་ནས་ང་ཚོ་གི་ཅ་ལག་དངོས་གནས་དེ་འདི་ག་ཞིག་ཉོ་གི་ཡོད། ཡིན་ནའི་ང་ཚོ་གི་བིལ་ནང་འདི་ག་ཞིག་བཟོ་གི་ཡོད། ད་འདི་གིས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་འཕྲད་ཀྱི་མ་རེད། 15་ཚེ་རིང་ལགས་ནས་དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ཚན་པས་བོད་རིགས་ན་གཞོན་14་སྐོར་ཞིག་ལ་རྒྱ་གར་གཞུང་གི་དངོས་ཟོག་དང་ཞབས་ཞུའི་ཁྲལ་གྱི་འགྲོ་སྟངས་སྐོར་ཟླ་བ་གཅིག་གི་རིང་ཟབ་སྦྱོང་གནང་བ་དེའི་ནང་མཉམ་ཞུགས་གནང་ཡོད་པ་དང་། ད་ལྟའི་ཆར་ཁོང་དཔལ་འབྱོར་ལས་ཁུངས་ཀྱི་ལོ་གཅིག་གི་ཆོད་གན་ངོ་བོའི་ཐོག་ནས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་ནང་བཞུགས་ཏེ། རྒྱ་གར་ལྷོ་ཕྱོགས་བོད་མིའི་ཚོང་པ་རྣམས་ལ་རྒྱ་གར་གཞུང་གི་ཁྲལ་གྱི་འགྲོ་ལུགས་གསར་བ་དེའི་ཐོག་གོ་རྟོགས་ཀྱི་རམ་འདེགས་ཞུ་ཆེད་བཀོད་མངགས་གནང་བ་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་ར་ཤི་ཡའི་ཚན་རིག་པ་དང་ནང་པའི་མཁས་དབང་བར་ལ་བགྲོ་གླེང་ཐེངས་གཉིས་པ་དབུ་འཛུགས་གནང་བ་ཡོད་པ་རེད། ཨུ་རུ་སུ་གི་རྒྱལ་ས་མོ་སི་ཁོ་གི་ནང་རྟེན་གཞི་བྱས་པའི་རུ་སོག་དོན་གཅོད་ཁང་དང་བོད་སྐྱོབ་ཐེབས་རྩ་གཉིས་ནས་གོ་སྒྲིག་གནང་སྟེ། ཨུ་རུ་སུ་གི་ཚན་རིག་པ་བགྲེས་གཞོན་སྐོར་ཟིག་དང་ནང་པའི་མཁས་དབང་ཚོ་གི་བར་བགྲོ་གླེང་ཐེངས་གཉིས་པ། འཇིག་རྟེན་གྱི་ཁམས་ལ་དཔྱད་པ་ཅེས་པ་གི་བརྗོད་གཞིའི་ཐོག་ཉི་མ་གཉིས་རིང་གནང་བཞིན་པ། རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས། སྤྱི་ཟླ་5་པའི་ཚེས་པ་3་ཉི་མ་འགོ་འཛུགས་གནང་ཡོད་ཅིང་། བགྲོ་གླེང་དབུ་འབྱེད་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཕེབས་དོན། We have to make every effort to educate people the sameness of humanity and individual's future depend on rest of the human being. མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ཡིན་ན་ཡང་ཕན་ཚུན་གསོད་རེས་ཚུན་གྱི་དཀའ་རྙོག་ཡོང་བཞིན་པ་ནི་ནང་འགལ་ཆེན་པོ་ཟིག་དང་། ང་ཚོ་མིག་རྒྱང་ཐུང་དྲགས་ཏེ་འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་མེད་པས་ཡོང་གི་ཡོད་པར་སྙམ། ང་ཚོ་སྤྱི་ཚོགས་ཀྱི་སེམས་ཅན་ཟིག་ཡིན་པ་གི་ཆ་ནས་མི་སྒེར་རེ་རེའི་འབྱུང་འགྱུར་གྱི་བདེ་སྡུག་ནི་མིའི་སྤྱི་ཚོགས་སྤྱི་ཡོངས་ཀྱི་གནས་སྟངས་དང་འབྲེལ་ཡོད་པས། ད་ཆ་ང་ཚོས་འབད་བརྩོན་གང་དྲག་གིས་མི་མང་ལ་སློབ་གསོ་སྤེལ་ཏེ། འགྲོ་བ་མི་ཡོངས་རྫོགས་གཅིག་ཡིན་པ་དང་། མི་སྒེར་རེ་རེའི་བདེ་སྡུག་ནི་མི་ཡོངས་རྫོགས་དང་འཛམ་གླིང་སྤྱི་ལ་འབྲེལ་ད་ཚུར། ཀུན་གྱིས་ཤེས་བཅུག་དགོས་པ་གི་དུས་ལ་བབ་ཡོད་པ་གི་སྐོར་བཀའ་ཕེབས་ཡོད་ཅིང་། ཡང་གོང་ས་མཆོག་ནས་ཨུ་རུ་སུ་དང་བོད་ཀྱི་འབྲེལ་ལམ་གྱི་སྐོར་བཀའ་ཕེབས་རྒྱུར། Then politically, during 13th Dalai Lama, there's some contact with Tsar, with Tsar. And during Lenin time, I think after revolution, some delegation from Russia, from Soviet Union, they came to Lhasa. ཨུ་རུ་སུ་ནི་ས་བབ་ཀྱི་ཆ་ནས་ཡུ་རོབ་དང་ཨེ་ཤ་གི་ཟམ་པ་ལྟ་བུ་ཡིན་པས་ཧ་ཅང་གལ་ཆེན་རེད། བོད་ནང་ངོས་རང་ཆུང་ཆུང་གི་སྐབས་དགོན་སྡེ་ཆེ་ཁག་ཏུ་ཨུ་རུ་སུ་དང་སོག་པོ། སྦུར་ཡ་ཐི་དང་ཁར་མུག་ཐུ་བ་བཅས་ཀྱི་མཁས་པ་དེ་འདྲ་ཡོད་པ་མ་ཟད། ཁ་ཤས་མཁས་པ་རྩེར་སོན་དེ་འདྲ་ཡང་བྱུང་ཡོད་པ་བཅས། ང་ཚོར་སྔ་མོ་ནས་སྲོལ་རྒྱུན་གྱི་འབྲེལ་བ་ཟིག་ཡོད་བསྡད་པ་དང་ཆབས་ཅིག་ཆབ་སྲིད་ཀྱི་ཐོག་གོང་ས་སྐུ་ཕྲེང་13་པའི་གོང་མ་ཛར་ལ་འབྲེལ་གཏུག་དང་། ཨུ་རུ་སུ་གི་གསར་བརྗེ་གི་རྗེས་སུ་ལེ་ཉིན་གྱི་སྐབས་སུའུ་ལེན་གྱི་སྐུ་ཚབ་ཚོགས་ཆུང་ཟིག་ལྷ་སའི་ནང་བཏང་མྱོང་བ་དང་། བོད་པའི་སེམས་ནང་དམར་ཤོག་ལ་དོགས་ཟོན་གང་འཚམ་ཡོད་པ་གང་ལྟར། ལོ་རྒྱུས་ཀྱི་ཐོག་ནས་ང་ཚོར་འབྲེལ་ལམ་ཟིག་བྱུང་བསྡད་ཡོད་པས། ངོས་རང་ཨུ་རུ་སུ་གི་ཚན་རིག་པ་དང་ལྷན་ཐུག་འཕྲད་ཐེངས་མ་གཉིས་པ་ལ་དགའ་སྤྲོ་འཕེལ་ཞེས་གསུངས་ཡོད་ཅིང་། བར་གསེང་གི་སྐབས་བགྲོ་གླེང་འདིར་གོ་སྒྲིག་གནང་དོན་གྱི་སྐོར། ག་རེ་བྱེད་དགོས་ཀྱི་འདུག་མ་ཚང་པ་ག་རེ་འདུག་མ་སྙོབ་པ་ག་རེ་འདུག་ད་དེ་ཡི་ཅིག་ག་རེ་ཟེར་ད་ཉམས་མྱོང་གསར་པ་ཅིག་སླེབས་ཆེད་དུ་ད་རྒྱུ་མཚན་གཉིས་པ་ཅིག་ད་དེ་འདྲ་རེ་ཆགས་བསྡད་འདུག Is quite different from other religions, quite different that I would say it's much more scientific. ཁོང་གིས་ནང་པའི་ཆོས་ནི་ཆོས་ལུགས་གཞན་དང་མི་འདྲ་བར་ཧ་ཅང་གི་ཚན་རིག་དང་མཐུན་པར། རྒྱུ་མཚན་དང་རིགས་པ་ལས་རྒྱུ་འབྲས་ཀྱི་རྣམ་གཞག་སོགས་གཞིར་བཞག་གིས། སེམས་ལ་འགྱུར་བཅོས་གཏོང་ཐབས་བྱེད་བཞིན་པ་ནི་ཚན་རིག་གི་སྙིང་པོ་དང་། ཁོ་རང་ནང་པ་དང་ལྷན་ནས་བགྲོ་གླེང་བྱ་རྒྱུར་སྤྲོ་སྣང་ཆེན་པོ་བྱུང་ལུགས་འགྲེལ་བརྗོད་གནང་གི་འདུག་ཅིང་། ལྷན་ཚོགས་འདི་ལ་ཨུ་རུ་སུ་ནས་མི་གྲངས་40་ལྷག་བཅར་ཡོད་པ་དང་། དེ་ཚོ་ལས་ལས་བྱེད་ཁག་ཅིག་མ་གཏོགས་མང་ཆེ་བ་ཚན་རིག་པ་41་ཡིན་པ་དང་། བོད་པ་དང་རྒྱ་མི་ཕྱི་རྒྱལ་མི་རིགས་མང་པོ་ཡང་བཅར་ཡོད་པ་རེད། སྤྱི་ཟླ་5་པའི་ཚེས་པ་4་ཉིན་གྱི་ཞོགས་པར་ཡང་བོད་ཀྱི་སྨན་རྩིས་ཁང་གི་སྨན་པ་རྣམ་གྲོལ་ལྷ་མོ་ལགས་ཀྱིས། བོད་སྨན་གྱི་གཞུང་ལས་འགྲོ་བ་མིའི་རྩ་རླུང་གི་རྣམ་གཞག་དང་། ནང་གི་རྣམ་པར་ཤེས་པ་ནས་ལུས་ཀྱི་གྲུབ་སྟངས་སོགས་ངོ་སྤྲོད་གནང་བར། ཨུ་རུ་སུའི་ཚན་རིག་པ་ཚོས་དྲི་བ་དྲིས་ལན་དང་བགྲོ་གླེང་བཅས་གནང་ཡོད་ཅིང་། མཐར་བསྡོམས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས། མིའི་ཀླད་པ་དམིགས་བསལ་ཅན་འདི་སེམས་ལ་ཞི་བདེ་ཡོང་ཐབས་སུ་བེད་སྤྱོད་གཏོང་དགོས་པ་གི་སྐོར་གསུངས་རྒྱུར། So now time come, this brain should utilize for inner peace, not just external thing. འགྲོ་བ་མིའི་ཀླད་པ་དམིགས་བསལ་ཅན་འདིས་ཚན་རིག་སོགས་གསར་གཏོད་མང་པོ་བྱས་ཡོད་པས། ཕྱི་དངོས་པོའི་རིགས་སྣ་ཚོགས་གསར་གཏོད་ཙམ་མིན་པར། ད་ཆ་ཀླད་པ་འདི་ནང་སེམས་ཀྱི་ཞི་བདེ་ཡོང་ཐབས་ལ་བེད་སྤྱོད་གཏོང་དུས་སུ་བབ་ཡོད་པར་བརྟེན། དེང་སང་ཤེས་ཡོན་གྱི་ལམ་ལུགས་སུ་ཆོས་ལ་བརྟེན་མི་དགོས་པར། སེམས་དང་མྱོང་ཚོར་སེམས་བཅོས་བསྒྱུར་གཏོང་ཐབས་སོགས་ཀྱི་གནས་ཚུལ་མང་བོ་ཟིག་ཡོད་པ་གི་ཐོག་ད་ཡོད་ཀྱི་ཤེས་ཡོན་ལས་ཆོས་དང་མ་འབྲེལ་བའི་ཤེས་ཡོན་ལམ་སྲོལ་གཅིག་འོས་པ་དང་། ད་ཡོད་ཀྱི་ཤེས་ཡོན་ལམ་ལུགས་ནི་དངོས་པོའི་ཡར་རྒྱས་ཀྱི་ཆེད་དུ་བཟོས་བཞག་པ་ཟིག་ཡིན་དུས། ཤེས་ཡོན་དེ་གྲས་སྦྱངས་ཏེ་འཚར་ལོངས་ཀྱི་མི་རབས་ཚོའི་ནང་སེམས་ཀྱི་ཡོན་ཏན་ལ་དོ་སྣང་མེད་པར། ཕྱི་དངོས་པོའི་ཡར་རྒྱས་ཀྱི་རིག་གནས་ཟིག་བསྐྲུན་ཡོང་གི་ཡོད་སྟབས། ནང་སེམས་ཀྱི་རིན་ཐང་སྟོན་པའི་རྒྱ་གར་གྱི་རིག་གཞུང་རྙིང་བ་དེ་རིགས། ཐོག་མར་རྒྱ་གར་ནང་བསྐྱར་གསོས་ཀྱིས་ཆོས་དང་མ་འབྲེལ་བ་གི་སྒོ་ནས། རིམ་པས་འཛམ་གླིང་སྤྱི་ལ་ཁྱབ་སྤེལ་འགྲོ་དགོས་པ་གི་སྐོར་བཀའ་གནང་སོང་། ཡང་གོང་ས་མཆོག་གིས་དེང་སང་དཀའ་རྙོག་གང་ཅི་གྲོས་མོལ་གྱི་ལམ་ནས་སེལ་དགོས་པ་གི་སྐོར་བཀའ་ཕེབས་རྒྱུར། Any problem should solve through dialogue, through talk, with understanding. དེང་སང་གི་འཛམ་གླིང་འདིར་དཀའ་རྙོག་གང་ཅི་གྲོས་མོལ་དང་ཕན་ཚུན་བསམ་ཤེས། ཕར་ཚུར་གྱི་ཁེ་ཕན་དང་བདེ་དོན་ལ་བརྩི་བཀུར་ཡོད་པ་བཅས་ཀྱི་ཐོག་ནས་གནང་ན། གཉིས་མོས་ཀྱི་ལམ་ཁ་ཟིག་རྙེད་ཀྱི་ཡོད་པ་ནི་ཐབས་ལམ་ཉག་གཅིག་དེ་ཡིན་པ་ལས། རང་རྒྱལ་གཞན་ཕམ་གྱི་ལམ་ཁ་ཟིག་ཡོང་ཐབས་མེད་པ་སོགས། ང་ཚོས་ལྟ་སྟངས་དེ་འདྲ་ཟིག་འཛིན་གལ་ཆེ་བ་གི་སྐོར་བཀའ་ཕེབས་ཡོད་ཅིང་། བོད་སྨན་གྱི་སྐོར་ངོ་སྤྲོད་པ་རྣམ་གྲོལ་ལྷ་མོ་ལགས་ཀྱིས། བོད་ཀྱི་རིག་གཞུང་དང་ཚན་རིག་གཉིས་ཀ་ལ་ཉམས་མྱོང་བརྗེ་རེས་གནང་རྒྱུར། ལྷན་ཚོགས་འདི་ཧ་ཅང་གལ་ཆེན་དུ་མཐོང་གི་ཡོད་པ་རེད། གཅིག་འགྲེལ་བཤད་ཡག་ག་རྒྱག་ཐུབ་ཡས་དང་གསལ་ཁ་སྟོན་ཐུབ་ཡས་དང་དེ་ཚོའི་ལ་ཚན་རིག་དང་མཐུན་པའི་ཐོག་ནས་དེ་འདྲའི་གི་དཔེ་དགེ་ཕན་ཆེན་པོ་མཐོང་གི་འདུག་ད་ག་ནང་བཞིན་ཚན་རིག་པ་ཚོ་ལ་ཡིན་ནའི་རེད། ང་རང་ཚོ་སྲོལ་རྒྱུན་གྱི་ཤེས་བྱའི་ཐོག་ལ་ཁོ་རང་ཚོ་ལ་ད་ལས་ཀའི་གླེང་ཡ་མང་པོ་འདུག་བསམ་གྱི་འདུག་ཡང་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གཉིས་ནི་ལྟ་སྟངས་མི་འདྲ་བ་དང་། ཉམས་མྱོང་དང་བརྟག་ཐབས་ཀྱི་ཐབས་ལམ་མི་འདྲ་བ། བརྟག་དཔྱད་བྱ་སའི་ཡུལ་མི་འདྲ་བ་སོགས་ལ་བརྟེན། ཕྱོགས་གཅིག་གི་ཆོད་སྡོམ་གཙོ་བོར་མི་འཛིན་པར་ཕན་ཚུན་བརྗེ་རེས་གནང་བ་ནི། བསམ་བློ་གུ་ཡངས་དང་ཚན་རིག་གི་ལྟ་སྟངས་ལྟར་བྱས་ན། གྲུབ་དོན་གཅིག་ཁོ་ན་ཙམ་བདེན་དོན་དུ་ངོས་འཛིན་ཐག་གཅོད་མི་བྱེད་པར། ལྟ་སྟངས་མི་འདྲ་བ་གཞན་དེ་འདྲ་ཡང་ཡོང་ཆོག་གི་ཡོད་པ་དང་། བགྲོ་གླེང་འདི་འདྲ་མ་འོངས་པར་ཡང་ཕན་ཐོགས་ཆེ་སྐོར་ཨུ་རུ་སུ་གི་ཚན་རིག་པ་ཚོས་མཐོང་གི་ཡོད་འདུག So I think it is quite complementary and it's open mind what could be other approach. དེ་ལ་ལྷན་ཚོགས་འདིར་ཨུ་རུ་སུ་གི་མོ་སི་ཀོ་གཙུག་ལག་སློབ་གཉེར་ཁང་གི་གནམ་གཤིས་བརྟག་པའི་སྡེ་ཚན་དང་། ཚན་རིག་སློབ་གཉེར་ཁང་གི་ལྟ་གྲུབ་སྡེ་ཚན་གཉིས་ནས་ཀྱང་རྒྱབ་གཉེར་ཞུས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་5་པ་གི་ཚེས་2་ཉིན་བཞུགས་སྒར་ཕོ་བྲང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ཡི་ལས་བྱེད་པ་འབྲེལ་ཡོད་ཕེབས་མཁན་ཁག་ཅིག་དང་། དེ་བཞིན་བཀའ་ཟུར་རྣམ་པ་ལེགས་སོ་ཡི་འཚམས་འདྲི་བཀའ་སློབ་དང་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པས་གནས་ཚུལ་གཏོང་བ་ཞིག་ནས། ང་རང་ཚོ་ད་བོད་སྤྱི་པའི་དོན་དག་ལ་ཡ་ཞིག་སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ཡ་བཏང་བྱས་དཀའ་ལས་རྒྱབ་ཤེས་པ་འདི་གིས་ཨེ་ནི། དེའི་ད་སོ་སོའི་བྱིན་རླབས་ཟེར་ནས་མི་འདུག་ལས་ཀྱི་འབྲེལ་བ་ཟེར་ནས་མི་འདུག་དེ་འདྲ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་ད་འབྲེལ་བ་དེ་ཐུན་མོང་ཡིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དེ་ཕལ་ཆེར་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཤེས་སོང་ང་། གང་ལྟར་མི་ཚེ་འདི་ཞིག་འཕགས་པ་སྤྱན་རས་གཟིགས་ཀྱིས་ད་མི་གདུལ་ཞིང་གི་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ད་སོ་སོས་ཧུར་ཐག་པ་ཐག་ད་དཀའ་ལས་རྒྱབ་ཤེས་པ་འདི་གི་ལས་ཀྱི་འབྲས་བུ་འདི་ཚེ་རབས་ནས་ཚེ་རབས་བསྡད་ཐུབ་ཡ་དེ་ང་རང་ད་ག་རང་དྲན་གྱི་ཡོད། ད་དུང་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནད་དོན་འདི་བཞིན་བདེན་པའི་གནད་དོན་ཞིག་ཡིན་པ་དང་། དངོས་ཡོད་གནས་ཚུལ་ཐོག་ནས་ཁ་བྲལ་གནས་ཚུལ་བཤད་པ་མ་ཡིན་པར། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཐོག་འགྲོ་གི་ཡོད་པ་འདིར་རྒྱ་རིགས་མང་པོ་ཞིག་ནས་ཀྱང་རྒྱབ་སྐྱོར་གནང་གི་ཡོད་ཅེས་བཀའ་གནང་འདུག། སྤྱི་ལོ་1974ལོ་ནས་ད་ང་ཚོ་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་འབྲེལ་བ་ཆགས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་བཤད་པ་ཡིན་ན་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཐུབ་ཡ་ཡོང་གི་མ་རེད། ཟེར་འདུག་ཟེར་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ཨེ་ནི་དེའི་ཁ་ཐུག་དེ་ངས་ཨེ་ནི་ང་ཚོ་དགོས་ཡ་དེ་བདེ་སྐྱིད་ཡིན། བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ཟེར་བཤད་བསྡད་པ་རེད། དེ་ནས་མར་ག་ལེར་མར་གསལ་རུ་ཕྱིན་ནས་ཨེ་ནི་ད་ང་ཚོ་དབུ་མའི་ལམ་ཟེར་ཡ་ད་དེ་ང་ཚོས་ཆབ་སྲིད་ཀྱི་ཐོག་ནས་རང་བཙན་དེ་མེད་པ་བྱས། རྒྱ་མིའི་ཐོག་ནས་ད་བོད་ལ་དཔེ་དེ་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་དཔེ་དངོས་གནས་ཅིག་རང་བཙན་གྱི་དཔེ་རྨང་གཞི་རུ་ཞིག་རེད་བསམ་པའི་ཐོག་ནས་ཅིག་བོད་ཀྱི་དམ་དྲག་བྱེད་ཡ་དེ་མེད་པ་བྱས། ང་རང་ཚོ་ཆོས་དང་རིག་གཞུང་དེ་དེ་ང་རང་ཚོས་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ཡ། ཨེ་ནི་ཁོར་ཡུག་དེ་དེ་ཡག་པོ་ཞིག་བདག་པོ་རྒྱབ་ཐུབ་ཡ། ཨེ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་བསྡད་ནས་བྱེད་ཡ་ཅིག་ད་འདུག་ཟེར་ནས་ད་ང་ཚོ་བསམ་བློ་བཏང་བྱས། ད་དེ་རྒྱ་མི་རིགས་མང་པོ་ཅིག་གིས་དེའི་གནས་ཚུལ་ཤེས་མཁན་དེ་དེ་གིས་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་བ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ཕེབས་ནས་1959ལོར་སྐབས་དེར་བོད་གཞུང་གི་སྒྲིག་འཛུགས་དབུ་འཛུགས་གནང་བ་ནས་བཟུང་སྲི་ཞུའི་ལས་བྱེད་འདེམས་སྒྲུག་ཆེད་ཐོག་མར་1960ལོ་ནས་ལས་བྱེད་བདག་གཉེར་ཁང་ཞེས་པ་དང་། དེ་ནས་1992ནས་བཟུང་ལས་བྱེད་འདེམས་བསྐོ་ལྷན་ཁང་ཞེས་འགོ་བཙུགས་པ་ནས་བཟུང་སྲི་ཞུའི་ལས་བྱེད་ཚོར་སྲོང་བཙན་གཟེངས་རྟགས་འབུལ་འགོ་བཙུགས་ཡོད་པ་དང་། ད་བར་བགྲེས་ཡོལ་ཕེབས་པ་གྲངས་150བརྒལ་བ་བྱུང་ཡོད་པ་དང་། ད་ལྟའི་ཆར་སྲོང་བཙན་གཟེངས་རྟགས་ཐོབ་པར་དུས་ཡུན་ཞབས་ལོ་20ཧྲིལ་པོ་ལས་བྱེད་གནང་ནས་བགྲེས་ཡོལ་ཕེབས་ཟིན་པ་ཞིག་དགོས་ཀྱི་ཡོད་པ་རེད་འདུག། ས་གནས་རང་ཁོངས་ལས་བྱེད་དུས་ཡུན་ལོ་6དང་གཞུང་ཞབས་ལོ་32ལྷག་ཁྱོན་ལོ་ངོ་39ལྷག་སྲི་ཞུ་བསྒྲུབས་ཏེ་སྲོང་བཙན་གཟེངས་རྟགས་བཞེས་མཁན་ཁོངས། ད་དང་པོ་ཐོག་མ་འདི་རེད། ད་ང་རང་ཚོ་ད་ནི་སྐུ་མདུན་བཀའ་སློབ་ནང་ལས་བཀའ་གནང་སྟེ། ད་ང་རང་ཚོ་ངོས་ནས་བོད་རྒྱལ་ཁབ་དེ་ཨ་ནི་དུས་ཚོད་གཉན་འཕྲང་བའི་སྐབས་དེ་ཡ་ང་རང་ཅིག་བོད་གཞུང་མང་གཉིས་ཀྱི་ཞབས་ཞུ་བར་གོ་སྐབས་བྱུང་པ་དེ་ཧ་ཅང་སྐལ་པ་བཟང་པོ། འདིའི་སྒང་ལ་ཡ་ཅིག་ད་གང་སོང་གཡང་རྩེ་སྒང་ལ་ཡར་མགྲོན་ཞུ་བ་དེ་རིང་སྐུ་མདུན་ནས་འདུག་ཟེར་བཞིན་ནས་བཀའ་སློབ་དཔེ་རླབས་ཆེན་པོ་དང་། ཨ་ནི་མི་ཚེ་རྗེས་མ་ཡིན་པ་ཡིན་ནའི་ད་ཅིག་ག་སོང་བ་རེད། བོད་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཁ་བ་ཅན་ཞིང་ཁམས་ལ་ཡ་འདུག་ཟེར་བཞིན་སྐྱེ་ཡག་གི་གཞི་རྩ་བསྐྲུན་ཡོད་ཟེར་དེ་འདྲའི་བཀའ་སློབ་ཕེབས་སོང་། དེ་ཡིན་དུས་ཙམ་པ་ཞེ་དྲག་གི་སྐལ་པ་བཟང་པོ་ཅིག་དང་དངོས་གནས་སོ་སོ་ཡིན་ན་དགའ་ཚོར་དཔག་མེད་དུ་བྱུང་བྱས་ཞུ་བ་ཡིན། ཡང་ཞབས་ལོ་40ལྷག་སྲི་ཞུ་བསྒྲུབས་ཏེ་སྲོང་བཙན་གཟེངས་རྟགས་བཞེས་མཁན་ཁོངས། པ་ལ་བོད་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེ་གི་རེད་ཟེར་འདི་འདྲའི་ང་ཚོ་སྔ་ཕྱི་བར་གསུམ་གྱི་རེད་བ་ལ། ད་དེ་འདྲའི་གི་བཀའ་སློབ་དང་བྱིན་རླབས་འདྲ་པོ་དངོས་གནས་ཤུགས་ཆེན་པོ་ཅིག་གནང་སོང་རེད་བ་ལ། འདི་ལ་ནི་ང་ཚོ་ཤི་བ་ཡིན་ནའི་འདི་ལྷག་ནས་སྐྱབས་འཇུག་ཞུ་ཡ་ཡོད་མ་རེད། འདི་འདྲས་བྱས་བྱས་ནས་ད་རེས་ཀྱི་ཚོར་བ་ད་དགའ་པོའི་གི་མིག་ཆུ་ཁོ་རང་ཤོར་ཡ་གི་འོ་འདི་འདྲས་ཀྱི་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་དངོས་གནས་ལས་བྱེད་ཟེར་དུས་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ག་ཚོད་གནང་གི་ཡོད་མེད་དང་ང་རང་དངོས་གནས་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་སོང་། ད་གཞོན་སྐྱེས་ཚོ་ལ་རྒན་པ་ཅིག་གིས་གསུངས་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་དེ་ཧ་གོ་གི་མ་རེད། ཡིན་ནའི་ང་ཚོ་བོད་བསྟན་པ་ཆབ་སྲིད་དང་སྤྱི་པའི་སྐད་ཆ་བཤད་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་ཡས་དེ་རེད་བསམ་གྱི་འདུག། རྒན་གཞོན་བར་གསུམ་ཁྱད་པར་ཅི་ཡོད་མ་རེད། ང་ཚོ་ལ་ལས་འགན་ཤུགས་ཆེན་པོ་ཅིག་ཡོད་རེད། སྐབས་དང་དུས་ལ་སོ་སོ་དཔེར་ན་ད་ལྟ་གཞུང་ཞབས་གཞོན་པ་ཚོ་ཡིན་པ་ཡིན་ན་གོ་སྐབས་ཅིག་རག་ཡོད་རེད། རག་པ་ནང་བཞིན་ད་འདི་གོ་སྐབས་འདི་དམ་འཛིན་བྱས་ནས་མི་ཚེ་ཧྲིལ་པོ་དེ་བཞུགས་དགོས་ཀྱི་ཡོད་མ་རེད། ལོ་20ད་ཉུང་མཐའ་ནས་དངོས་གནས་ཕྱག་ལས་གནང་རོགས་གནང་ཟེར་བྱས་ནས་ང་ཚོ་འདྲ་བོ་ཡིན་ན་ད་ལོ་རྒས་ཙང་གནང་རོགས་གནང་ཟེར་བྱས་ནས་དངོས་གནས་འབོད་སྐུལ་ཞུ་ཡས་ཀྱི་ལས་འགན་ཡོད་རེད་བསམ་གྱི་རེད་བ་ལ། རང་ཁོངས་ལས་བྱེད་དང་གཞུང་ཞབས་བསྡོམས་ཁྱོན་ཞབས་ལོ་27སྲི་ཞུ་བསྒྲུབས་ཏེ་སྲོང་བཙན་གཟེངས་རྟགས་བཞེས་མཁན་ཁོངས། ཨ་ནི་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་བའི་དུས་སུ་བཀའ་སློབ་ག་པར་ཕེབས་སོང་ན། ད་ཁྱེད་རང་འཕགས་པ་སྤྱན་རས་གཟིགས་ཀྱི་ཞབས་དྲུང་ལ་ཡང་ཏན་ཏན་སྐྱེ་གི་རེད་ཟེར་འདི་གསུངས་དུས། ཨ་ནི་མིག་ཆུ་འདྲ་བོ་ཤོར་བྱས་ནས། ཨ་ནི་གསོལ་བ་ཕུན་སུམ་བཏབ་བྱས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་། དེ་རིང་གོས་ཆོད་བྱས་ཙམ་ནས་དེ་རིང་སྲོང་བཙན་སྒམ་པོ་སྐུ་དེ་འདྲའི་ལེན་ཡས་ཀྱི་མི་ལུས་ཐོབ་པ་དེ་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་ཡིན་བསམ་པའི་སྤོབས་པ་དང་། དེ་རིང་མར་ཐོན་པའི་བྱས་པ་ཡིན་ནའི་སོ་སོ་རིག་གཞུང་དང་དེ་འདྲའི་སྒང་ལ་ཨ་ནི་ལས་ཀ་བྱེད་དགོས་བསམ་པའི་སེམས་ཤུགས་འཕར་མ་འདྲ་བོ་སྐྱེས་སོང་། ཐེངས་འདིའི་མཇལ་བཅར་ཁོངས་བཞུགས་སྒར་ཁུལ་དུ་གནས་སྡོད་བགྲེས་ཡོལ་ཕེབས་པའི་ཁོངས་ནས། ཨ་ནི་གཅིག་ནས་བཀའ་སློབ་འདི་ཚོ་ད་བས་ཅིག་ཞེ་དྲག་གསལ་པོ་ཅིག་བས་ཅིག་ཚེ་རབས་ནས་ཚེ་རབས་ལ་ཡ་གངས་ཅན་གྱི་ཨ་ནི་ཅིག་ལྗོངས་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཡ་ཨ་ནི་ལས་ཀ་བྱས་པ་འདི་ཨ་ནི་དགེ་བ་བསྔོ་ཐུབ་པ་ཡིན་ན་ཆོས་ཀྱི་ཨ་ནི་ཕ་ག་ཅིག་མཐུ་དང་ཕན་པའི་ལས་ཀ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་ཙང་ཁྱེད་རང་ཚོ་ཚང་མ་ལ་བློ་བདེ་པོ་བྱེད། ཨ་ནི་ཚེ་རབས་ནས་ཚེ་རབས་རྒྱལ་བ་རིན་པོ་ཆེ་གི་ཅེས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་བའི་གི་ཨ་ནི་དེ་རྟགས་མཚན་གསལ་པོ་ཡོད་རེད་ཟེར་བྱས་བཀའ་བཞེས་ཟབ་མོ་དེ་འདྲ་ཞིག་གནང་སོང་། བྱས་ཙང་འདི་ལས་ལྷག་གི་ནི་ད་མི་ཚེ་ནང་ལ་ཡོང་ཡ་ཡོད་མ་རེད། མི་ཚེ་དོན་དང་ལྡན་པ་ཞིག་བྱུང་བ་དང་བློ་བདེ་བ་བྱེད་ཟེར་འདུག་སེ་བཀའ་གནང་སོང་། ཐེངས་འདིའི་མཇལ་བཅར་ཁོངས་ཞབས་ལོ་20་བརྒལ་བའི་བགྲེས་ཡོལ་ཕེབས་ཟིན་པ་སྲོང་བཙན་གཟེངས་རྟགས་བཞེས་མཁན་གྲངས་33་དང་། དེ་སྔ་གཟེངས་རྟགས་བཞེས་གྲུབ་ནས་བཞུགས་སྒར་ཁུལ་དུ་གནས་བཞུགས་བགྲེས་ཡོལ་བ་གྲངས་28་བཅས་གཞུང་ཞབས་ཟུར་པ་61་དང་གཞན་ཡང་བཀའ་ཟུར་ཁག་ཅིག་ཀྱང་ཡོད་འདུག་པ་དང་། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ནང་སྲི་ཞུའི་ལས་བྱེད་གྲངས་560་ཡོད་པ་དང་། དེའི་ཁོངས་ནས་ལོ་རེར་བགྲེས་ཡོལ་དང་རྩ་དགོངས་ཞུ་མཁན་10་ནས་11་བར་ཡོང་གི་ཡོད་པ་རེད་འདུག་པར་པ་བསྟན་འཛིན་དོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་ལ་རྡ་རམ་ས་ལ་ལ་ཡོད་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གི་ལས་དོན་དང་། 2015་ལོ་ལ་གོང་ས་མཆོག་གི་སྐུ་ཡི་གྱ་སྟོན་སྐབས་བཞེངས་པའི་གི་སྐུ་ཐང་འཛིན་བྱ་ཐུབ་དབང་དོན་ལྡན་སོགས་ཀྱི་སྐོར་ལ། སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གསར་འཛུགས་གནང་མཁན་དང་འགན་འཛིན་སྐལ་བཟང་དམ་ཆོས་ལགས་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་གནང་བ་རེད། ལེ་ཚན་འདི་བསྐྱར་གཏོང་ཉན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་གར་རྡ་རམ་ས་ལ་རུ་ཡོད་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གིས་བོད་ཀྱི་སྲོལ་རྒྱུན་གྱི་གཞུང་ལུགས་དང་མཐུན་པའི་རི་མོ་འབྲི་སྟངས་དང་། རང་བྱུང་གི་དོན་ཚན། ས་ཚོན་འདེད་སྟངས་སོགས་ལག་ལེན་བྱེད་ཕྱོགས་སོགས་སྲོལ་རྒྱུན་གྱི་བྱེད་ཐབས་ཁོ་ན་ལ་བརྟེན་ནས་ཐང་ག་འབྲི་བཞེངས་གནང་བཞིན་ཡོད་པ་རེད། ད་ལྟའི་ཆར་ན་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་དུ་སློབ་གྲྭའི་ཆེད་ལས་པ་མི་35་ཡོད་འདུག་དེ་རིང་ང་ཚོ་ལེ་ཚན་འདིའི་ནང་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གསར་འཛུགས་གནང་མཁན་སྐལ་བཟང་དམ་ཆོས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། སློབ་གྲྭའི་བ་སྐལ་བཟང་དམ་ཆོས་ལགས་ཡིན་ན། མདོ་སྨད་སྒྱུ་གཙང་དུ་ཕྱི་ལོ་1972་ལོ་སྐྱེས་ཤིང་། ཕྱི་ལོ་1988་ལོ་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ནང་དོན་རིག་པའི་སྐོར་ལ་སློབ་གཉེར་གནང་འདུག་དེ་ནས་ཕྱི་ལོ་1992་ལོ་ནས་2002་ལོ་བར་དུ་རྒྱ་གར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་ཁང་གི་སློབ་གྲྭའི་སྡེ་ཚན་དང་། ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་སློབ་གྲྭའི་སྡེ་ཚན་དུ་ད་བོད་ཀྱི་སྲོལ་རྒྱུན་གྱི་ཐང་ག་འབྲི་སྟངས་སྐོར་ལ་སློབ་གཉེར་གནང་ཡོད་པ་རེད། 2011་གི་ལོ་རྒྱ་གར་རྡ་རམ་ས་ལ་རུ་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གསར་འཛུགས་གནང་ནས། བོད་ཀྱི་སྲོལ་རྒྱུན་ཐང་ག་འབྲི་བཞེངས་ཀྱི་ཕྱག་ལས་གནང་བཞིན་ཡོད་པ་རེད། དེ་རིང་སློབ་གྲྭའི་བ་སྐལ་བཟང་དམ་ཆོས། རྒྱ་གར་རྡ་རམ་ས་ལ་ནས་སི་ཀེབ་བརྒྱུད་ནས་ང་ཚོའི་ལས་རིམ་ནང་ཕེབས་པ་ལ་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། ང་བདེ་མོ་ཡིན། དཔལ་ལྡན་རྒྱལ། བཀྲ་ཤིས་བདེ་ལེགས། ཨ་ནི་འདིའི་བརྙན་འཕྲིན་ཉན་མཁན་ཚང་མ་བོད་ཕྱི་ནང་ནས་ཨ་ནི་བོད་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཁྱེད་རང་ལྷ་བཟོ་ཞིག་རེད། ངས་ད་ལྟ་ངོ་སྤྲོད་ཞུ་བ་ནང་བཞིན་གྱི་བོད་ནས་སྐྱེས་ཤིང་བོད་ནས་འཚར་ལོངས་བྱུང་བ་རེད། ཁྱོད་རང་ལྷ་བཟོ་སྟེང་ལ་ཅིག་དོ་སྣང་འདྲ་བོ་ག་དུས་སླེབས་པ་རེད། བོད་ནང་ན་ཡོད་དུས་ནས་དེ་དོ་སྣང་ཡོད་ནི་རེད། ཨོ་རེད་ལ། ད་སྤྱིར་བཏང་གི་རི་མོ་ལ་དཔེ་དགའ་བོ་ཡོད། དེ་ནས་ཅིག་ལྷ་འབྲི་སྟངས་སྐོར་ལ་ཅིག་ག་རེ་ཡིན་ན་སོ་སོ་ཆུང་དུས་ནས་དེ་ལ་དཔེ་དགའ་བོ་ཡོད། དེ་ནས་ངའི་ཕ་རྒན་གྱི་རི་མོ་སྤྱིར་བཏང་གི་ལྷ་འབྲི་གི་མ་རེད་དེ། སྤྱིར་བཏང་གི་ཡུལ་ལྗོངས་དང་དེ་འདྲ་དཔེ་ཡག་པ་དེ་འདྲ་འབྲི་ནི་རེད། དེ་ནས་དེའི་བག་ཆགས་ཡིན་ན་ད་ཅི་ཟེར་ན་མི་ཤེས་གི། དེ་གི་སོ་སོ་དགོན་པ་གི་གྲྭ་བ་བྱེད་པའི་སྐབས་སུ་སོ་སོ་གི་གྲྭ་ཤག་ནང་ལ་རི་མོ་དེ་འདྲ་འདྲ་མི་འདྲ་བྲིས། དེ་ནས་ཤིང་ཚོ་ར་དེ་མོ་ད་ཤག་ལ་སོ་སོ་གི་དོ་སྣང་ར་དེ་མོ་མང་ང་བྱས་ཡིན་ན། ད་ད་ཆེད་དུ་སྦྱང་ཡ་ར་དེ་འདྲ་བོད་ནས་མ་བྱུང་བ་རེད། དེ་བྱས་ནས་ད་རྒྱ་གར་ཡོང་ནས་88་ལོ་རྒྱ་གར་ཡོང་ད། ནས་དེ་ནས་འབྲས་སྤུངས་སྒོ་མང་གྲྭ་ཚང་ནས་བརྒྱུད་ནས་ད་ཅིག་ཨ་ལགས་རིགས་གྲྭ་སྐུ་མདུན་ནས་ལྷ་སྦྱང་ཡ་གི་དེ་མོ་ཚོ་གོ་སྐབས་ཟིག་རག་ན་བསམ་ནས། མཁན་རིན་པོ་ཆེ་ཁོ་ཚོ་ཤེས་པ་ཡིན་ད། ཁོ་ཚོ་གི་དང་པོ་དཔེ་ཆ་སྦྱང་དགོས་ནི་རེད། ལོ་ཆུང་གི་སྐབས་སུ། དེ་བྱས་ནས་དེ་ནས་དེ་ན་བཏང་མ་སོང་ནས་ཚུར་བོད་ཁྱིམ་ལ་སླེབས་ནས་ད་སོ་སོ་གི་ཆུང་དུས་ནས་ཅིག་དགའ་ཕྱོགས་འདྲ་བོ་དེ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་སྦྱང་ཡ་གི་སྨོན་འདུན་འདྲ་བོ་གཙོ་བོ་ཡོང་གི་འདུག་དེ་སོ་སོ་གི་ཅིག་བག་ཆགས་འདྲ་བོ་ཅིག་ཡིན་ས་རེད། དེ་འདྲ་བྱས་ན་ནི་གོང་དུ་རང་རང་ངོ་སྤྲོད་གནང་བ་ནང་བཞིན་གི་ནི་92་ལོ་ནས་ནི་ལྷ་སྦྱང་ཡ་གི་ད་དེ་འགོ་འདྲ་བོ་བཙུགས་པ་ཡིན། རེད་རེད། ད་ཁྱེད་རང་གི་ལྷ་བཟོ་སྟངས་སྐོར་ལ་སློབ་སྦྱོང་མང་ང་ཡི་ཡོད་གི། མཐའ་མ་དེ་ཡིན་ན་2011་ལོ་ད་རྒྱ་གར་རྡ་རམ་ས་ལ་རུ་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་དར་སྤེལ་གླིང་ཟེར་ནས་ད་ཁྱེད་རང་རང་གི་ཅིག་ལས་ཁུངས་ཟེར་འདྲ་མོ་ཞིག་བཙུགས་ཡོད་རེད། དེ་ཚོ་ཐེངས་དང་པོ་ག་འདྲ་བྱས་ནས་ཁྱེད་རང་གིས་བཙུགས་པ་ཡིན། དེ་ངོ་སྤྲོད་ཅིག་བྱོས་ར། དེ་སྤྱིར་བཏང་གི་ང་ཚོ་ད་ཅིག་ཐང་ག་འབྲི་མཁན་མང་པོ་རེད། ཐང་ག་འབྲི་མཁན་ཅིག་ག་རེ་བྱས་ནས་མང་པོ་རེད་ལབ་ན། བལ་ཡུལ་ད་ད་ཅིག་མང་པོ་ཅིག་འདུག་ཡིན་ན་ཡང་ཅིག་ཐང་ག་ཚད་ལྡན་དང་ཅིག་མངོན་རྟགས་དང་མཐུན་པ། གཞུང་ལུགས་དང་མཐུན་པ། ཨ་ནི་ཅིག་ང་ཚོ་བོད་ཀྱི་བྲིས་རྒྱུན་ཆེན་པོ་བཞི་ཡོད་རེད། དེའི་ནང་གི་ཅིག་གཞུང་ལུགས་དང་མཐུན་པ་ཅིག་ཧ་ཅང་གི་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ གཅིག་དེ་རེད། དེ་ནས་བོད་པ་གི་ཐང་ག་ཚད་ལྡན་ཅིག་གཞུང་ལུགས་དང་མཐུན་པ་ཅིག་འཚོལ་དགོས་ན་ཅིག་ད་ཧ་ཅང་གི་ཉུང་ཉུང་འདྲ་བོ། སྤྱིར་བཏང་གི་ནོར་གླིང་དང་འདི་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་ཁོ་ཚོ་ལ་ལྷ་བྲིས་ཀྱི་སྡེ་ཚན་རེ་ད་ཡོད་རེད། དེ་ཡིན་ན་དེ་འདྲ་ཅིག་གི་ཅིག་ད་རྒྱལ་སྤྱིའི་སྒང་ལ་ང་ཚོ་གི་ནང་པ་གི་ཆོས་འདི་ཧ་ཅང་གི་དར་ཁྱབ་ཆེན་པོ་སོང་ཡོད་པའི་ཆ་ནས། ད་དེ་འདྲ་ཅིག་གི་ཅིག་ག་རེ་ཟེར་ཡོང་གི་མེད་པའི་བཟོ་འདྲ་བོ་ཅིག་མཐོང་གི་འདུག་དེ་དང་གཅིག་བྱས། གཉིས་ནས་ངས་དོན་བརྒྱུད་དགའ་ཚལ་གླིང་ལ་ཅིག་ལྡེབས་རིས་བྲིས་ནས་ལོ་གཉིས་དང་ཟླ་བ་བཞི་ཙམ་ལྡེབས་རིས་བྲིས་པ་རེད། དེའི་སྐབས་སུ་ད་སོ་སོའི་འོག་ན་དགེ་ཕྲུག་འདྲ་བོ་ཟེར་དགོས་ནི་རེད། ཅིག་སོ་སོའི་འགོ་ཁྲིད་ནས་དེའི་འོག་ནས་ལས་ཀ་ལས་མཁན་ལྷ་བྲིས་འོ་15 20ཅིག་ཡོད་རེད། ད་ཁོ་ཚོ་འགྲོ་ས་འདུག་ས་འདྲ་བོ་དམིགས་བསལ་ཅང་མེད་གི། དེ་ནས་ད་ཁོ་ཚོ་དང་པོ་ཚུར་ཁྲིད་ནས་ཡོང་ན་དེ་ནས་ངས་ཅིག་རྡ་རམ་ས་ནས་ཁང་བ་ཟིག་གླས་དེ་མོ་ཟིག་བྱས་ནས་ངུ་ཤོ་ཟླ་བ་བཞི་ལྔ་ཟིག་བསྡད་ཡིན། དེ་ནས་ད་གཡས་གཡོན་གྱི་གྲོགས་པོ་མང་པོ་ཟིག་གི་ལམ་སྟོན་དང་སོ་སོ་གི་ཅིག་ད་འགྲོ་སྟངས་འགྲོ་ལུགས་ཟིག་བྱས་ནས་ཅིག་ཚོགས་པ་ཟིག་བཙུགས་ད་ན། འོ་ཆི་ཟིག་ཡིན་ན་ཅིག་ལས་ཀ་ལས་ན་ལས་དུ་དེ་མོ་ཟིག་ཡོང་ས་རེད་བསམ་ནས་དེ་ནས་ད་ཁོ་ཚོ་ལ་ཅིག་ཕན་ས་རེད། སྤྱི་ཚོགས་ནང་ལ་སོ་སོ་གི་ཅིག་ཁས་ལེན་འདྲ་བོ་ད་ལྟ་བར་དུ་ལྷག་གི་ཐག་ཆོད་ནི་རེད། དེ་བྱས་ན་ད་ཅིག་ཚོགས་པ་ཟིག་བཙུགས་བཏང་ན་མི་ལ་ཅིག་ཕན་ས་རེད། ཨ་ནི་ཅིག་བོད་གི་ད་རིགས་གཅིག་རྐང་འཛིན་པ་ཅིག་ཐང་བྲིས་སྒྱུ་རྩལ་ཁུལ་ལ་རིགས་གཅིག་རྐང་འཛིན་པ་ཅིག་གང་ལ་གང་འཚམ་ཟིག་སྐྱེད་སྲིང་ཟིག་བྱེད་ཐུབ་ས་རེད་བསམ་པའི་ཅིག་སོ་སོ་ལ་ཅིག་གདེང་ཚོད་འདྲ་བོ་ཅིག་ཡོད་གི། དེ་ནས་ལས་ཀ་སྤྲད་རོགས་བྱས་ཟིན་ཉིན་ད་ཅིག་ལྷ་བྲིས་པ་མང་པོ་ཅིག་ཡོད་གི། ཁོ་ཚོ་ཅིག་རྩ་བའི་ད་རི་མོ་ཡག་པོ་ཤེས་ནི་ཅིག་ཡ་གཞུང་ལུགས་དང་མཐུན་པའི་སྒོ་ནས་རང་རྐྱ་འཕེར་བ་ཅིག་མ་ཆགས་པ་ཅིག་དེ་མོ་མང་པོ་ཟིག་བོད་ཀྱི་སྤྱི་ཚོགས་ནང་ལ་ད་འདི་བཙན་བྱོལ་སྤྱི་ཚོགས་ནང་ལ་མང་པོ་ཅིག་ཡོད། ད་རྒྱུ་མཚན་དེ་དག་ལ་བརྟེན་ནས་ཚོགས་པ་ཟིག་ཅིག་རྒྱ་གར་གཞུང་ནས་དེབ་སྐྱེལ་ཟིག་བྱས། ཨ་ནི་ད་ཅིག་སྒོ་བྱང་འདྲ་བོ་ཅིག་སྦྱར་ན་ཡ་རྒྱ་གར་གཞུང་ལ་ཁྲལ་ཅིག་སྤྲད་དགོས་གི། འོ་དེ་མོ་ཟེར་ད་ནི་ད་ཁྲལ་དེ་ཚོ་སྤྲད། དེ་ནས་ཅིག་ཚོགས་པ་ཧ་ར་ཚད་ལྡན་ཟིག་བྱས་བཏང་ན་མི་ཟིག་ལས་ཀ་སྤྲད་ཡ་ཡིན་ན་ལས་ཀ་ལས་མཁན་ཅིག་ཡོང་ཡ་ཡིན་ན་ཆི་ཟིག་ཐོག་ནས་ན་མི་ལ་ཕན་ཐོགས་ཟེར་ན་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་བྲིས་བསྡད་ཡ་ད་ཅིག་ནམ་རྒྱུན་གི་སོ་སོའི་ལྷ་བྲིས་བསྡད་དེ་དང་མ་འདྲ་བ་ཅིག་ཡོང་གི་འདུག་དེའི་ཆ་ནས་ད་སྤྱི་ཚོགས་ལ་ཕན་ཐོགས་ངེས་ཅན་ཟིག་ཡོང་གི་བསམ་ནས་ནི་དེ་ད་ཚོགས་པ་བཙུགས་ཡ་གི་དམིགས་ཡུལ་འདྲ་བོ་གཙོ་བོ་དེ་བྱས། དེའི་སྒང་ནས་ད་སོ་སོ་ལ་རྨི་ལམ་མང་པོ་བཟོས་རེད། དེ་དོན་དག་ཅིག་འགྲུབ་མི་ཡོང་བསམ་པ་འདྲ་བོ་དེའི་ཆ་ནས་ད་བཙུགས་པ་ཡིན། རེད་རེད། ད་ད་ལྟའི་ཆ་ཡིན་ན་ཚོགས་པ་དེའི་ནང་ན་ཅིག་ལས་འཆར་འདྲ་བོ་ག་རེ་ག་རེ་ཡོད། ད་ལས་འཆར་གཙོ་བོ་འདྲ་བོ་དེ་ང་ཚོ་གི་གཙོ་བོ་ད་སྤྱིར་བཏང་གི་ཚོགས་པ་འདི་ལག་ཤེས་གི་ཅིག་ཚོགས་པ་ཟིག་ཡིན་པའི་ཆ་ནས། སྤྱིར་བཏང་གི་ང་ཚོ་ད་ཅིག་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་མང་པོ་ཅིག་ལ་ཅིག་ཤེས་ཡོན་སློབ་སྦྱོང་སྤྲད་གི་ཡོད་ཟེར་ནས་དེ་ནས་ཡར་ནས་སྦྱིན་བདག་སློང་མར་ནས་སྦྱིན་བདག་སློང་དེ་མོ་བྱེད་གི་ཡོད་རེད། ཡིན་ན་ངི་ཤེས་དེ་མ་བྱེད་ཡ་བྱས་ན་སོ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 འི་ལག་པ་ལ་བརྟེན་ནས་ད་ཅིག་འཚོ་བ་རང་རྐྱ་འཕེར་བ་ཟིག་བྱེད་གི་ཡོད་རེད། དེ་བྱས་ན་འགྲོ་སོང་ར་ཧ་ཅང་ཆེན་པོ་རེད། ཨ་ནི་ལྷ་བྲིས་དེ་ཚོ་ཡིན་ན་ལག་ཤེས་ཧ་ལས་པ་ཡག་པོ་རེད། ཡིན་ན་ད་ཁོ་ཚོ་ལ་གླ་ཆ་གང་ལ་གང་འཚམ་ཅིག་སྤྲད་ཐུབ་ཀྱི་ཡོད་རེད། གླ་ཆ་མ་ཟད་ད་དེའི་གསུམ་གི་ཁ་ལག་ཞལ་ལག་བྱས་དེའི་སྒང་ལ་ད་ཅིག་བསྡད་ས་ད་དེ་ཚང་མ་གང་ལ་གང་འཚམ་ང་ཚོས་སྤྲད་ཐུབ་ཀྱི་ཡོད་རེད། དེ་བྱས་ན་འགྲོ་སོང་ཆེན་པོ་རེད། དེ་དང་མཉམ་དུ་ད་མི་གི་ཅིག་ཐང་ག་མངགས་ཡ་དེ་ཚོ་ཅིག་གང་ཐུབ་ཐུབ་བྲིས། དེའི་སྒང་ལ་ཅིག་མ་འོངས་པ་ལ་ད་འགྲེམས་སྟོན་བྱེད་ཐུབ་ཡ་གི་ཅིག་དེ་མོ་འཆར་གཞི་ཅིག་བཀོད་དང་བཀོད་བཞིན་པ་རེད། དེ་ཡིན་ན་ད་འགྲོ་སོང་ཅིག་སྟེ་དེ་ནས་ཟུར་དུ་ཅིག་འགྲེམས་སྟོན་བྱེད་ཡ་གི་ཐང་ག་བསགས་ཡ་དེ་ཚོ་ཧ་ཅང་གི་ཆུ་ཚོད་འདྲ་བོ་ཉུང་ཉུང་ཟིག་རེད། ཡིན་ན་གཙོ་བོ་མ་འོངས་པ་ལ་དང་པོ་མི་ལ་རས་པ་གི་རྣམ་ཐར་ཅིག་རྒྱལ་སྤྱིའི་སྒང་ལ་ཅིག་འབྲི་ཐུབ་ན་བསམ་བློ་འདྲ་བོ་དམིགས་ཡུལ་འདྲ་བོ་དེ་ཟིན། དེ་ནས་གཉིས་པ་དེ་ལ་ད་ཅིག་སོ་སོ་གི་དང་པོ་ལྷ་སྦྱངས་པ་ནས་ཅིག་མ་འོངས་པ་ལ་ཅིག་ད་བོད་ནང་ལ་བརྩོན་འགྲུས་རབ་རྒྱན། མཁས་དབང་བརྩོན་འགྲུས་རབ་རྒྱན་གྱི་ཅིག་སྐུ་མདུན་ཞལ་ཐང་ཆེན་པོ་ཟེར་ཡ་དེ་འདྲ་རྒྱ་ཆེན་པོ་ཅིག་བཞེངས་ཡོད་རེད། ད་དེའི་གི་གཞུག་ནས་59་ལོ་གི་གཞུག་ནས་ད་བོད་ཀྱི་བྱུང་རིམ་དང་བོད་ཀྱི་འགྱུར་ལྡོག་མང་པོ་ཟིག་བྱུང་རེད། དེའི་ནང་ལ་བྲི་མ་ཐུབ་ཡ་ད་ང་ཚོ་བཙན་བྱོལ་ནང་ལ་མ་ཚུར་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་ད་ད་དེ་ནས་མང་པོ་ཟིག་དེའི་ནང་བྲི་ཡ་ལྷག་བསྡད་ཡོད་རེད། དེ་ལ་ཁ་སྐོང་ཅིག་བྲིས་ཐུབ་ན་ཅིག་རི་མོ་འདི་བྲི་ཐུབ་ཐང་ན་ཅིག་དེབ་ཅིག་ཀློག་དགོས་ན་ཆུ་ཚོད་ངེས་ཅན་ཅིག་དགོས་རེད། དེ་རི་མོ་ཅིག་མི་ཅིག་ག་ཕར་བསྟན་པ་ཡིན་ན་བོད་ཀྱི་གནས་སྟངས་ཡིན་ན་རིག་གཞུང་ཡིན་ན་ག་འདྲ་ཡིན་ན་ཅིག་ད་ཆུ་ཚོད་ཕྱེད་ཀ་ཟེར་དགོས་ན་རེད། སྐར་མ་20ཟེར་དགོས་རེད། དེ་མོ་ཟིག་གི་ནང་མང་པོ་མང་པོ་ཟིག་ངོ་སྤྲོད་བྱེད་ཐུབ་ཡ་བདེ་བོ་དེ་མོ་ཟིག་དེ་ནས་སྒྱུ་རྩལ་གྱི་ཕྱོགས་ནས་ཡིན་ན་ཅིག་མ་འདྲ་བ་ཟིག་ཡོད་པའི་ཆ་ནས་རྨི་ལམ་འདྲ་བོ་གཙོ་བོ་གཙོ་བོ་དེའི་སྒང་ལ་འགྲོ་གི་ཡོད་རེད། རེད། ད་ལྟ་ཁྱེད་རང་གིས་བཤད་ན། ད་ལྟ་ཁྱེད་རང་གིས་གསུངས་ན་ཅིག་མི་ལ་རས་པའི་རྣམ་ཐར་ཐང་ག་རེད་ཅིག་གསུངས་སོང་། རྒྱལ་སྤྱིའི་སྒང་ལ་དེ་ག་རེ་གསུང་དགོས་པ་རེད། ཅིག་མཛད་རྣམ་ཆ་ཚང་ཅིག་ཟེར་དགོས་པ་རེད། ག་རེ་ཟེར་དགོས་རེད། རེད་རེད། ད་མི་ལ་རས་པ་གི་རྣམ་ཐར་དེ་ཅིག་ང་ཚོ་གི་ཁོ་རང་གི་མཛད་རྣམ་ཆ་ཚང་པ་ཅིག་ད་དེའི་སྒང་ལ་ཉམས་ཞིབ་འདྲ་བོ་བྱས་ནས་ཧ་ལམ་ལོ་གཅིག་ལྷག་ཙམ་བུད་ད་རེད། ཡིན་ན་ད་དཀའ་ལས་ཁག་ཤོས་དེ་དེའི་སྒང་ལ་ཉམས་ཞིབ་བྱེད་སྟངས་ དེའི་སྐབས་སུ་གི་འཚོ་བ་ངའི་སྐྱེལ་སྟངས་དང་དེའི་སྐབས་སུ་གོམ་པ་ཆི་ཟིག་ངོ་ནས་གང་ཡོད་ན། ཨོ་དེའི་སྐོར་ལ་ད་ཅིག་དངོས་ཡོད་གནས་ཚུལ་དང་དེའི་སྐབས་སུ་གི་འཚོ་བ་ངའི་སྐབས་སུ་ཅིག་ཡུལ་ལྗོངས་བཀོད་པ་དེ་ཅིག་བྲིས་ཐུབ་ན་ཡིན་ན་དེའི་གི་ཡུལ་ལྗོངས་གི་འབྲི་ལུགས་འདྲ་བོ་དེ་ཐང་བྲིས་སྒང་ལ་གཙོ་བོ་འགྲོ། ཐང་གའི་སྒྱུ་རྩལ་སྒང་ལ། ཐང་གའི་འབྲི་ལུགས་ཅིག་ཡོད་ཀ་དེའི་སྒང་ལ་ཧ་ར་འགྲོ། དེ་ནས་ད་གོམ་པ་གང་ལུགས་དང་ཅིག་གུས་ཞབས་བྱེད་སྟངས་དང་ཅིག་ག་རེ་ཟེར་དགོས་རེད། བླ་མ་བཞུགས་སྟངས་དང་ཅིག་སློབ་མ་དེ་ཚོ་ད་དེའི་ཡུལ་ལྗོངས་བཀོད་པ་ཁང་པ་གི་དབྱིབས། དེ་ཚོ་ཚང་མ་ཅིག་དངོས་ཡོད་གནས་ཚུལ་འདྲ་བོ་ཅིག་སྒང་ལ་ཅིག་ཡོང་ཐུབ་ན་བསམ་པ། དེའི་སྒང་ལ་དེ་མོ་ཟེར་ནས་ད་གཙོ་བོ་མི་ལ་རས་པ་གི་རྣམ་ཐར་མགོ་ནས་མཇུག་བར་དུ་ཆ་ཚང་བ། འོ་དེ་མོ་ཟེར་སྒང་ལ་འབད་བརྩོན་བྱས། རེད་རེད། ད་ཁྱེད་རང་དེ་གསུང་དུས་སྒང་ལ། 2015་ལོ་གོང་ས་རྒྱལ་བ་རིན་པོ་ཆེ་དགུང་ལོ་80་ལ་ཕེབས་པའི་གྱ་སྟོན་གྱི་སྐབས་དེ་ལ། ད་མདོ་སྨད་རྒྱུན་ལས་ཀྱི་གྱ་སྟོན་ཅིག་གོ་སྒྲིག་བྱས་ཡོད་རེད། གྱ་སྟོན་ཅིག་གཟབ་རྒྱས་ཅིག་སྐབས་དེ་ལ་ཁྱེད་རང་གིས་གོང་ས་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་མཛད་བརྒྱ་མཐོང་བ་དོན་ལྡན་ཟེར་ནས་ཐང་ཀ་15་ཅིག་བཞེངས་ཡོད་པ་ཡིན་པ། དེ་ངོ་སྤྲོད་ཅིག་བྱོས་ར། དེ་ག་འདྲ་བྱས་ནས་ཅིག་ཐང་ཀ་དེ་བཞེངས་ཡག་གི་ཅིག་འགོ་ཚུགས་ཀ་རེད། ལགས་རེད། ད་དེ་ད་སོ་སོའི་མི་ཚེ་ནང་ལ་ཅིག་ད་ལྟ་བར་དུ་དངོས་གནས་སོ་སོའི་མི་ཚེ་ནང་ན་ཅིག་བྱ་གཞག་བསྒྲུབས་ཡོད་པ་དང་གོ་སྐབས་རྩ་ཆེན་པོ་ཟིག་རག་ཡ་ད་དེ་རེད། དེ་ད་གཙོ་བོ་མདོ་སྨད་དབུས་རྒྱུན་ལས་ངོས་ནས་ཁོ་ཚོ་ཚོགས་འདུ་ཚོགས་འདུག་བ། ཚོགས་འདུ་ཚོགས་ཡ་ནི་རྗེ་བཙུན་པད་མ་ལགས་ཀྱི་བསམ་འཆར་དང་འབྲེལ་གསུང་གི་འདུག་ནི་སྐུ་ཐང་རྒྱལ་བ་རིན་པོ་ཆེའི་མཛད་རྣམ་འདི་མོ་ཟིག་བྲིས་ན་ཡག་པོ་འདུག་ཟེར། ད་དེའི་བྱུང་རིམ་འདྲ་བོ་མང་པོ་ཅིག་ཡོད་རེད། ཡིན་ན་མདོར་བསྡུས་ཅིག་བཤད་པ་ཡིན་ན་ཨ་ནི་ཁོ་ཚོ་དེ་འདྲ་བྱས་ནས་ཨ་ནི་མདོ་སྨད་གྱ་སྟོན་གོ་སྒྲིག་ཚོགས་ཆུང་ངོས་ཅིག་བྱས། དེ་ནས་སློབ་སྟོན་པ་ཅིག་མདོ་སྨད་དབུས་རྒྱུན་ལས་བྱས། ཁོ་ཚོའི་ངོས་ནས་སྐུ་ཐང་དེ་འདྲ་བཞེངས་ཡ་ཐག་བཅད་འདུག་བ། ཐག་བཅད་ནས་དེ་ནས་ད་ཁོ་ཚོ་ལྷ་བྲིས་འཚོལ་འདུག་ལྷ་བྲིས་འཚོལ་ནས་ཡ་ཅིག་མ་བྱས་ནས་ད་ལྷ་བྲིས་མང་པོ་སྐད་ཆ་དྲིས་ཡོད་ས་རེད། ཨ་ནི་མཐའ་མ་མཐའ་མ་དེ་ངས་བཞེངས་ཡ་བྱས་རེད། ངས་བཞེངས་ཡ་བྱས་ནས་ཨ་ནི་ང་ཚོ་གན་རྒྱ་བཞག་པ་རེད། གན་རྒྱ་བཞག་ནས་ད་འབྲི་སྟངས་འབྲི་ལུགས་དེ་ཁོ་ཚོ་སྤྱིར་བཏང་ང་སྲོལ་རྒྱུན་ཆེད་ལས་པ་ཟིག་རེད། དེའི་ཆ་ནས་ད་ཅིག་ཡ་དེང་དུས་ཀྱི་རི་མོ་ཡིན་ན་ངས་ཁས་ལེན་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ང་དེང་དུས་རི་མོ་ཆེད་ལས་པ་ཟིག་མ་རེད་ཟེར། ཡིན་ན་ང་ཚོ་གི་ཚོགས་པ་ནང་ལ་ཅིག་དེང་དུས་ཀྱི་རི་མོ་འབྲི་མཁན་དེ་མོ་ཧ་ལས་པ་ཡོད་ནི་རེད། ཡིན་ན་ཡ་ད་ཅིག་ཡ་ཁོ་ཚོ་ནང་གི་བསྡད་མི་བསྡད་ད་དེ་གཏན་འཁེལ་ཟིག་བྱ་ཡོད་ནི་མ་རེད། དེ་གི་ཆ་ནས་ད་ཁས་ལེན་རྒྱུ་དཀའ་མོ་དཀའ་མོ་ཟིག་རེད། སྲོལ་རྒྱུན་ཡིན་ན་ངས་ཁས་ལེན་བཏང་ན་བ་གི་རེད། ད་ཁོ་ཚོ་གི་བཤད་ལ་ང་ཚོའི་སྔོན་གི་བྲིས་ལུགས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་དཔག་བསམ་འཁྲི་ཤིང་དང་ཨ་ནི་ཅིག་ཙོང་ཁ་པ་གི་དེ་ཙོང་ཁ་80་གི་ཐང་ག་འབྲི་ལུགས་དེ་དང་ཨ་ནི་བཀའ་ཐང་གུ་རུ་རིན་པོ་ཆེ་གི་མཛད་པ་བཀའ་ཐང་ཤེལ་ཕྲེང་ལྟ་བུ། འོ་དེ་ལྟ་བུ་བྲིས་ན་འགྲིག་གི་འདུག་ཟེར་གི་འདུག་དེ་ནི་ད་ངས་ཁས་ལེན་བྱེད་གི་ཡིན་ཟེར། དེ་སྲོལ་རྒྱུན་རང་གི་དང་ཨ་ནི་རྒྱུ་ཆ་ཡིན་ན་ད་ཅིག་རྡོ་ཚོས་དང་དེའི་ས་ཚོས་ག་རེ་གི་ཐོག་ནས་ཡིན་ན་དེ་དགོས་གི་ཡོད། གསེར་ཡིན་ན་ངོ་མ་དགོས་གི་ཡོད། དེ་ནས་ད་ང་ཚོ་དེའི་སྒང་ནས་ད་ང་ཚོ་གན་རྒྱ་འདྲ་བོ་བཞག་ན་ནི་དེའི་འདི་མོ་ཟིག་ན་ཚར་དགོས་ཡོད་ཟེར། གཏན་འཁེལ་འདྲ་བོ་དང་མོ་དེ་འདྲ་ཟིག་བྱུང་། རེད། ད་གོང་ས་རྒྱལ་བ་རིན་པོ་ཆེ་སྐུའི་གྱ་སྟོན་གྱི་སྐབས་དེ་ལ་ཁྱེད་རང་གི་ཐང་ཀ་15་དེ་བཞེངས་གྲུབ་ནས་དེ་འགྲེམས་སྟོན་བྱས་ནས་མི་མང་པོ་ཅིག་དེ་ལ་ད་ལྟ་གི་ར་སླེབས་སོང་། སྐབས་དེ་ཡིན་ན་ང་རང་རྒྱ་གར་རྡ་རམ་ས་ལ་ཆེད་དུ་བཅར་ནས་སྐབས་དེ་ཁྱོད་རང་ལ་ཅིག་སྐུའི་མཛད་བརྒྱ་མཐོང་བ་དོན་ལྡན་གྱི་ཐང་ཀ་སྐོར་ལ་བཅར་འདྲི་ཞུས་པ་ཞིག་ཡོད། ཨ་ནི་འདི་ཞིག་ལྟ་རྒྱུ་ཡིན། རེད་ཡ། ད་གོང་ས་རྒྱལ་བ་རིན་པོ་ཆེ་གི་མཛད་བརྒྱ་མཐོང་བ་དོན་ལྡན་ཟེར་ཐང་ཀ་15་བྲིས་ཡོད་ན་ད་བྲིས་མཁན་དེ་ཡིན་ན་སྐལ་བཟང་ལགས་ལྷ་བཟོ་ཁོ་རེད། ཐང་ཀ་གི་ད་ངོ་སྤྲོད་ཅིག་གནང་ང་། འོ་ལགས་སོ། ཨ་ནི་ད་ང་ཚོ་འདི་ཐང་ཀ་མཛད་བརྒྱ་མཐོང་བ་དོན་ལྡན་འདི་དང་པོ་གཙོ་བོ་མདོ་སྨད་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཁོ་ཚོས་འདི་འདྲ་ཅིག་བྲི་དགོས་འདུག་ཟེར་དང་པོ་ང་ཚོ་སྐད་ཆ་བྱུང་བ་རེད། ཨ་ནི་མཛད་ཐང་འདི་བྲི་དགོས་ཡ་དང་པོ་ང་ཚོས་ག་འདྲ་ཅིག་བྲི་ག་ཟེར། སྲོལ་རྒྱུན་སྒང་ལ་འགྲོ་ག་དེང་རབས་ཀྱི་ཅན་ལ་འགྲོ་ག་ཨ་ནི་དེའི་སྒང་ནས་ང་ཚོ་སྐད་ཆ་བྱུང་བ་རེད། ཨ་ནི་གོ་སྒྲིག་ཚོགས་ཆུང་དང་མཉམ་དུ་ང་ཚོ་སྐད་ཆ་བྱུང་བའི་མཐའ་མ་དེ་ལ་དང་པོ་ང་ཚོ་ཨ་ནི་སྲོལ་རྒྱུན་རང་སྒང་ལ་འགྲོ་ཡ་བྱས་རེད། ཨ་ནི་རྗེས་ནས་སྲོལ་རྒྱུན་རང་སྒང་ལ་འགྲོ་སོང་ནས་ཨ་ནི་ཐང་ཀ་དེ་ཅིག་སྲོལ་རྒྱུན་རང་སྒང་འགྲོ་སོང་ན་ཐང་ཀ་ཁོ་རང་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཛད་པ་དེ་ཚུར་མཐོང་གི་མི་འདུག་ཨ་ནི་སྲོལ་རྒྱུན་མ་ལབ་པའི་སྒང་ནས་ཨ་ནི་དེང་རབས་ཅིག་འགྲོ་ཐུབ་ན་ཡག་པོ་ཞེ་དྲག་འདུག་ཟེར་ནས་ཁོ་ཚོ་གི་དགོངས་གཞི་དེ་གཏོང་གི་འདུག་ཨ་ནི་ང་ཚོའི་ངོས་ནས་ཡིན་ན་གང་ཐུབ་ཐུབ་སྲོལ་རྒྱུན་རྩ་བ་ཉིད་ནས་མ་ལབ་པའི་ཐོག་ནས་དེང་རབས་ཀྱི་རྣམ་པ་ཡོད་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཛད་པ་153་ཐང་ཀ་15་ནང་ལ་གཙོ་ཐང་གཅིག་ཡོད་རེད། གཙོ་ཐང་དེ་མཛད་པ་ནང་མ་ཚུད་པའི་ཐོག་ནས་མཛད་པ་153་གི་ཐང་ཀ་15་བྲིས་པའི་འོ་འདི་བཞེངས་གྲུབ་པ། བཀའ་དྲིན་ཆེ། རེད། ད་ད་ལྟ་གོང་ནས་བལྟས་པ་དེ་ན་2015་ལོ་སྐུའི་གྱ་སྟོན་གྱི་སྐབས་དེ་ལ་ཁྱེད་རང་གིས་ངོ་སྤྲོད་བྱས་ཡ་དེ་རེད། ད་ད་ལྟ་གསུང་ནོ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུའི་མཛད་བརྒྱ་མཐོང་བ་དོན་ལྡན་འདི་བོད་ཀྱི་སྲོལ་རྒྱུན་གྱི་ཐང་ཀ་བཞེངས་སྟངས་ཀྱི་སྒང་ལ་ཨ་ནི་ཅིག་ཡང་དངོས་ཡོད་གནས་སྟངས་དང་མཐུན་པ་དེ་འདྲ་ཞིག་གི་སྒང་ནས་བཞེངས་ཡ་ཡིན་ཟེར་གསུང་གི་འདུག་བ། དེ་ཅིག་དེ་སྒང་ལ་དྲི་བ་འདི་ཅིག་ཡོང་གི་འདུག་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུའི་ཐང་ཀ་བཞེངས་དུས་སྒང་ལ་གོང་ས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་སྤྱན་ཤེལ་ཅིག་མནབས་བསྡད་ཡོད་རེད། ཨ་ནི་ད་ལྟ་འདི་ནང་སྤྱན་ཤེལ་དེ་ཨ་ནི་ག་རེ་ཟེར་དགོས་རེད། མི་འདུག་བ། དེ་ག་འདྲ་ཡིན་ན། ཨོ་རེད་ལ། ད་དེ་སྲོལ་རྒྱུན་ཡིན་ན་སྤྱན་ཤེལ་དེ་སྒོམ་རྒྱག་སྟངས་དང་བླ་མ་གི་སྤྱན་རས་གཟིགས་སྒོམ་ཡ་ལ་ཅིག་ སྒོམ་པ་པོ་ཁོ་རང་ངོ་ལ་ཅིག་སློབ་མ་ལ་ཅིག་དེ་འདྲ་གི་སྒོམ་ལུགས་སུ་མེད་པའི་བཟོ་འདྲ་ཡོད་ས་རེད། ཡིན་ན་ཡང་ད་སྤྱིར་བཏང་གི་གཞུང་ལུགས་ཁོ་རང་ངོ་ནས་ཡིན་ན་བླ་མ་ཇི་ལྟ་བ་བཞིན་དུ་བླ་མའི་ཞལ་རས་ན་ཅིག་འོ་ད་སྨེ་བ་འདྲ་ཡོད་ན་ག་རེ་ཡིན་ན་ཇི་ལྟ་བ་བཞིན་སྒོམ་ཉན་ཅིག་ཡོད་ས་རེད། ཡིན་ན་དེ་མི་གཙོ་བོ་གཙོ་བོ་འགྲོ་བའི་སྤྱི་ཡོངས་ཀྱི་ཅིག་བླ་མ་དེ་ཅིག་སྐྱོང་ཀུན་གསལ་ཨ་ནི་རྣམ་པ་ག་རེ་ཡི་ཐོག་ནས་ཡིན་ན་མཚན་དང་ལྡན་པ་དེ་མོ་ཟིག་ལ་སྒོམ་དགོས་ཡོད་པའི་ཆ་ནས། ད་ཐང་ག་ངོ་ལ་ཅིག་གོང་ས་མཆོག་གི་ཡིན་ན་ད་ག་རེ་ཟེར་དགོས་རེད། ཉིན་ཞག་16ལ་སྤྱན་ཆབ་བསྣམ་གི་ཡོད་མ་རེད། ད་དེ་ཡིན་པའི་ཆ་ནས་གཙོ་བོ་ཅིག་ཆོས་ཕྱོགས་ཀྱི་བྱ་བ་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པའི་ཆ་ནས་ཨ་ནི་གཙོ་བོ་དེ་ད་སྤྱན་ཆབ་མ་བསྣམས་ན་ཡག་པོ་འདུག་ཟེར། ཨ་ནི་མདོ་སྨད་དབུས་རྒྱུན་ལས་ད་གྲ་སྒྲིག་གོ་སྒྲིག་ཚོགས་ཆུང་དང་སློབ་སྟོན་པ་དང་ང་ཚོ་ཚང་མ་མཉམ་དུ་གོ་བསྡུར་བྱས་ནས་གཞུག་ནས་དེ་འགྱུར་བ་གཏང་རྒྱུ་བྱས་ནས་ཨ་ནི་སྤྱན་ཆབ་དེ་མ་བཞག་པ་འགྲོ་རྒྱུ་མཚན་དེ་རེད་ལ། ལགས་སོ། ད་སྐུའི་མཛེས་རྒྱ་མཐོང་བ་དོན་ལྡན་སྐུ་ཐང་དེ་ཡིན་ན་ཡར་སྐུ་གེ་ཚང་ང་ཕུལ་ཡོད་པ་རེད་བ། ཐང་ག་15དེ། ད་དེ་གི་ངོ་བཤུས་དེ་ཡང་གང་ལ་གང་འཚམ་ཅིག་ཡོད་ས་རེད། མི་མང་པོ་ཞིག་གིས་དེ་ལ་དོ་སྣང་བྱེད་ཉེན་འདུག་དེ་གི་པར་བཤུས་དེ་ག་བ་ནས་རག་གི་རེད། ད་དེང་སང་ག་འདྲ་ཡོད་རེད། ད་དེ་པར་བཤུས་དེ་དང་པོ་མདོ་སྨད་དབུས་རྒྱུན་མདོ་སྨད་དེ་སྐྱ་ཐོ་གོ་སྒྲིག་ཚོགས་ཆུང་ངོས་ནས་པར་བཤུས་དཔེ་མང་པོ་པར་བ་པར་ནི་དེ་སྐྱ་ཐོ་སྐབས་སུ་ནི་མི་མང་ལ་མ་ཨ་ནི་གནང་བ་རེད། གནང་ནས་རིན་མེད་ཐོག་ནས་གནང་དེ་བྱས་ནས་དེའི་སྐབས་སུ་ད་ཅིག་སྐུ་ཐང་དེ་བདེ་ལེགས་ཁུར་ཨ་ནི་ཁོ་ར་པར་ཡག་པོ་རྒྱབ། དཔེ་མཚོན་ཚང་མ་ཡག་པོ་ཅིག་བྱུང་རེད། རྗེས་ནས་ད་སྐུ་ཐང་ཡར་ཕུལ་ཚར་ཡིན་ཙང་ཨ་ནི་སྐྱ་ཐོ་གོ་སྒྲིག་ཚོགས་ཆུང་ནས་སྒོ་བརྒྱབ་ཚར་རེད། ཨ་ནི་མདོ་སྨད་དབུས་རྒྱུན་ལས་ངོས་ནས་ཡང་ཆ་པར་གི་མི་འདུག་ད་དེ་བྱས་ན་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། རག་ཡ་དཔེ་ཁག་པོ་རེད་འདུག་ད་རག་ས་གི་ག་རེ་ཟེར་དགོས་རེད། དེ་མི་འདུག་རེད་རེད་རེད། ད་ཁྱེད་རང་གིས་གསར་འཛུགས་བྱས་པའི་ཅིག་སྲོལ་རྒྱུན་ཐང་ག་དར་སྤེལ་གླིང་དེའི་ནང་ལ་མི་35གི་ཕྱག་ལས་གནང་བཞིན་ཡོད་ཟེར་ད་ལྟ་གསུངས་སོང་། ཨ་ནི་གཙོ་བོ་དེ་ག་རེད། ད་ཅིག་ལྷ་བཞེངས་ཡ་དེ་སོ་སོ་གིས་བཞེངས་ནས་ཕར་ར་སློག་གི་ཡོད་རེད། ཡང་ན་མི་དེ་ཚོ་ཡོང་བྱས་ནས་ང་ལ་ཅིག་སྐུ་ཐང་དེ་འདྲ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ནས་ད་ཅིག་མངགས་ཀྱི་ཡོད་རེད། ད་གཙོ་བོ་གཙོ་བོ་དེ་མངགས་ཉོ་རེད། མངགས་འོག་རེད། དེ་ནས་ཡ་ཟུར་དུ་དུས་ཚོད་འདྲ་རག་ན་ཟུར་དུ་ཡ་ཅིག་བྲིས་ནས་ཨ་ནི་ཅིག་ཡ་བཙོང་ཡ་གི་རིགས་དེ་འདྲ་ང་ཚོ་ཡ་འགྲེམས་སྟོན་ཁང་ཅིག་ག་སྒོ་ཕྱེ་བྱས་ཡོད་རེད། དེའི་ནང་ནས་འགྲེམས་སྟོན་དང་མཉམ་དུ་བཙོང་ཡ་ཡོད་པ་བྱས། ཨ་ནི་ཡ་གལ་སྲིད་སྤྱི་ཚོགས་ཟེར་ཡ་འདི་འགྱུར་བ་འདྲ་མི་འདྲ་རེད། ཨ་ནི་མངགས་ཉོ་འདྲ་བོ་མ་རག་པ་ཡིན་ན་ཡ་ཚོང་ཁང་ཅིག་ཡོད་དེ་ནས་དེའི་འགྲེམས་སྟོན་ཁང་དང་མཉམ་དུ་ཚོང་ཁང་ཅིག་ཡོད་པ་ཡིན་ན་ཅིག་ཨ་ནི་ཅིག་ཡོང་སྒོ་འདྲ་བོ་ཡིན་ན་འདྲ་ལས། ཨ་ནི་སྒྱུ་རྩལ་བ་ཁོ་ཚོ་ལ་གླ་ཆ་ཕུལ་ཡ་ཡིན་ན་འདྲ་དེ་ལ་དཀའ་ངལ་འཕྲད་ཀྱི་མ་རེད་བསམ་ནས་ང་ཚོ་དང་པོ་ནས་གྲ་སྒྲིག་གི་ཐོག་ནས་ཅིག་ད་ཟུར་དུ་དུས་ཚོད་རག་པའི་སྐབས་སུ་གང་ལ་གང་འཚམ་ཐང་ག་སོགས་ཀྱི་ཟུར་དུ་བྲིས། ཨ་ནི་འགྲེམས་སྟོན་ཁང་ཅིག་བཟོ་བྱས་དེའི་ནང་ལ་བྲིས། ད་དེ་གཉིས་ཆ་འདྲ་བོ་རེད། གཙོ་བོ་གཙོ་བོ་ད་མི་མངགས་ཡ་དེ་བྲི་དགོས་རེད། རེད། ངའི་དྲི་བ་གཅིག་དེ་ཡིན། ད་ཁྱེད་རང་དེ་འདྲའི་ཚོགས་པ་ཅིག་བཙུགས་ནས་ཐང་ལྷ་བྲིས་པ་35ཡོད་དུས་སྒང་ལ་དེ་ཚོ་ལ་ད་གླ་ཆ་ཅིག་སྤྲོད་དགོས་རེད། འཚོ་བ་ཅིག་སྐྱེལ་དགོས་རེད། དེའི་སྒང་ད་དཔལ་འབྱོར་གྱི་སྒང་ནས་ཡིན་ན་ཅིག་འཁོར་སྐྱོད་འདྲ་བོ་ག་འདྲ་ཡོང་དགོས་རེད། ཁྱེད་རང་ཚོ་རང་ཁ་རང་གསོ་བྱེད་ཐུབ་ཀྱི་ཡོད་རེད་པས་ད། ད་དཔལ་འབྱོར་སྒང་ནས་ཁོ་ཚོ་ལ་ང་ཚོས་གླ་ཆ་སྤྲད་ཡ་དེ་གི་ད་འདང་ཡང་ད་ཁག་པོ་རེད། སྙིང་རྗེ་ད་ཁག་པོ་རེད། ཡིན་ན་ངས་ཁོ་ཚོ་ལ་འདང་པ་ཟིག་སྤྲད་ཐུབ་ཡ་འདྲ་བོ་ཁག་པོ་ཅིག་རེད་འདུག་དེ་ནས་ད་དཔལ་འབྱོར་སྒང་ནས་ད་འདང་ཙམ་འདང་ཙམ་འདྲ་བོ་བྱས། ད་ང་ཚོའི་ནང་ན་ལྟོ་བ་ཅིག་ཁང་པ་ཅིག་ད་ཅིག་ཉོ་ཟེར་དགོས་རེད། བུ་ལོན་ཟེར་དགོས་རེད། དེ་མོ་ཟིག་སྒང་ནས་ཅིག་ཅིག་བྱས། ང་རང་ངོས་ནས་དེ་ཅིག་བྱས། དེ་ནས་ད་དཔལ་འབྱོར་སྒང་ནས་ད་ཧ་ཅང་ཧ་ཅང་གི་གླ་ཆ་སྤྲད་མ་ཐུབ་ཡ་དེ་མོ་དཀའ་ངལ་འཕྲད་གི་མི་འདུག་ཡིན་ན་ད་ཅིག་བླང་བྱ་འདོད་པ་ཁ་ཡ་ཅིག་དཔེ་དེ་ཅིག་ཕུན་སུམ་ཚོགས་པོ་དེ་འདྲ་རང་ཅིག་ཡོང་གི་མི་འདུག་ད་ཡིན་ན་ཡག་ཐག་ཆོད་རེད་འདུག་རེད། ད་ལྷ་བྲིས་པ་དེ་ཚོ་ག་རེ་རེད། ད་ལྷ་བྲིས་པ་དེ་ཚོ་ལྷ་བཟོ་སྟངས་དེ་བཞེངས་ཚར་ནས་ཁྱེད་རང་དེ་ནང་ཡོང་དགོས་པ་རེད། ཡང་ཁྱེད་རང་གི་ཚོགས་པ་དེ་ནང་ཕེབས་ནས་ལྷ་དང་འབྲི་སྟངས་ར་དེ་ཚོ་ཡང་སློབ་ཁྲིད་འདྲ་བོ་ཞིག་ཡོད་རེད། གཙོ་བོ་གཙོ་བོ་ང་ཚོའི་དམིགས་ཡུལ་དང་པོ་དེ་འདི་རེད། ཅིག་དང་པོ་ཚོགས་པ་2011ཕྱི་ཟླ་9པའི་ཏ་རིག་7ལ་བཙུགས་པའི་སྐབས་སུ་ད་ནི་ད་རྡ་རམ་ས་གཡས་གཡོན་དང་འདི་བ་ནི་བོད་ཀྱི་ནི་སློབ་གྲྭ་དེ་ཚོའི་ནང་ཅིག་སློབ་མ་མང་པོ་ཅིག་ག་རེ་ཟེར་ད་ལག་ཤེས་སྡེ་ཚན་ནང་འགྲོ་གི་འདུག་ཡ་འཚང་ཁ་རྒྱག་པའི་སྐབས་སུ་རེད། ཨ་ནི་ཅིག་བོད་པ་མང་པོ་རེད། དེ་འདྲ་བྱས་ན་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་ཕྱིར་ཆེད་ལས་ངོ་བོ་འདྲ་བོ་ཅིག་དེ་ཤེས་ནས་རྐྱང་རྐྱང་ལེན་ནས་ཁོ་ཚོ་ཅིག་རང་མགོ་ཐོན་པ་བཟོ་ཡ་དེ་འདྲ་གི་ཅིག་ཐང་བྲིས་སྒྱུ་རྩལ་གི་རིགས་གཅིག་རྐང་འཛིན་པ་ཅིག་གསོ་སྐྱོང་བྱེད་ཡ་གཙོ་བོ་དམིགས་ཡུལ་འདྲ་བོ་དེ་རེད། ཡིན་ན་ད་བོད་པ་ད་འགྱུར་ལྡོག་མང་པོ་བྱུང་ནས་དེང་སང་ཨ་ནི་ཅིག་བོད་པ་ཉུང་རུ་ཉུང་རུ་འགྲོ། ཨ་ནི་རིགས་གཅིག་རྐང་འཛིན་སྒང་ལ་ཇེ་ཉུང་ཉུང་རེད། ཁག་མི་འདུག་ད་ཅིག་སོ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 འི་དམིགས་ཡུལ་རེ་ཡོད་ནས་ཡ་དེ་ལ་འགྱུར་བ་འདྲ་བོ་ཐེབས་འགྲོ་གི་འདུག་འོ་གཙོ་བོ་གཙོ་བོ་ང་ཚོ་ རིགས་གཅིག་རྐང་འཛིན་ལ་ཡང་མིན་པ་ལ་ཅིག་གཞི་རིམ་གཅིག་སྦྱངས་ཚར་རྒྱུ་ཅིག་ལས་ཡ་གི་འཆར་གཞི་འདྲ་བོ་རེད། ཡིན་ན་ནང་ནང་གི་འཛུལ་ནི་ང་ཚོས་ཏོག་ཙམ་འགྱུར་བ་ཐེབས་ནས་ཨ་ནི་གསར་བ་སྦྱང་མཁན་མི་གཉིས་གསུམ་རེ་ལོ་རེ་རེ་ཡར་ལེན་ཡ་འདྲ་བོ་དེ་འདྲ་འགོ་ཚུགས་པ་རེད། རེད། ད་ངས་ད་ལྟ་གི་ཁྱེད་རང་གི་ལོ་རྒྱུས་ཅིག་ཀློག་དུས་སྒང་ལ། མ་འོངས་པ་ཡིན་ན་ཅིག་ལས་གཞི་འདི་རྒྱ་བསྐྱེད་ནས་ཅིག་སློབ་མ་འདྲ་མོ་བསྡུ་ཡ་དེ་འདྲ་ཅིག་ཡོད་ཟེར་ནས་དེ་འདྲ་ཅིག་བཀོད་ཤག་དེ་ག་འདྲ་ཡིན་ན། དེ་ངས་གོང་ནས་ཞུས་པ་དེ་རེད། དང་པོ་ད་ང་ཚོ་ད་ལྟ་ང་ཚོའི་ལས་གཞི་དང་པོ་འགོ་བཙུགས་པའི་སྐབས་ཉུང་རུ་ཉུང་རུ་འགྲོ་ན་ཧ་ཅང་གི་རྒྱ་ཆེན་པོ་ཅིག་བཟོ་ཡ་ཁག་པོ་རེད་ཤག་ཨ་ནི་ད་ཅིག་ལག་ཤེས་ལ་དོ་སྣང་བྱེད་མཁན་ད་ཅིག་དེ་ལ་རིགས་གཅིག་རྐང་འཛིན་གི་སོ་སོ་གི་དེ་ལ་ཅིག་ཧུར་བརྩོན་བྱེད་ཡ་ད་དེ་མཐའ་སྐྱེལ་དགོས་བསམ་ཡ་ཧ་ཅང་གི་ཉུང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 ་ཅིག་རེད་འདུག་ཡིན་ན་སྔོན་མ་ནང་བཞིན་གི་འཆར་གཞི་སྒང་ལ་འགྲོ་ཐུབ་ཡ་ཁག་པོ་ཡིན་ས་རེད་བསམ་ནས། དེ་ནས་ང་ཚོ་ད་ལོ་ནས་ད་ཟུར་དུ་འགོ་ནས་སྦྱང་མཁན་ཡིན་ན་གཉིས་གསུམ་རེ་ལོ་རེ་རེ་ལེན་ཡ་གི་འགོ་འགྲོ་ཚུགས་དེ་བྱས། སྔ་མ་ཡིན་ན་བཤེས་གཉེན་མ་གཏོགས་ལེན་དགོས་མ། བཤེས་གཉེན་ཟེར་ན་ད་ཅིག་ལོ་བཞི་ལྔ་དྲུག་སྦྱངས་ཚར་རྒྱུ་དེ་ཚོ་ང་ཚོས་ཨ་ནི་ཚུར་ལེན་པ་ད་ཁོ་ཚོ་གི་ལག་ཤེས་ཤེས་དགོས་རེད། ཁོ་ཚོ་ལ་ང་ཚོས་གླ་ཆ་སྤྲད་དགོས་རེད་བ། ད་ཡིན་ན་ད་ལྟ་ང་ཚོས་ཟུར་དུ་ལོ་རེ་རེ་གཉིས་གསུམ་ལེན་ཡ་འགོ་བཙུགས་ལ་ཡ་དེ་ཟླ་བ་གཉིས་གསུམ་གྱི་བར་དུ་ཁོ་ཚོ་ལ་ནི་ད་ཇ་འཐུང་རྒྱུ་ཟེར་དགོས་རེད། པོ་ཀེཊ་མ་ནི་ཟེར་དགོས་རེད། དེ་འདྲ་གཅིག་ཡང་མེད་པ་བྱས། ཟླ་བ་གཉིས་གསུམ་ཟིན་ནས་ཁོ་ཚོ་ལ་ཡ་ཁོ་གི་ལག་པ་དེ་ག་ཚད་བཟོ་ཐུབ་ཀྱི་འདུག་དེ་ལ་ཕན་ཡོད་ཐོག་ནས་ཨ་ནི་ཅིག་པེ་ཤ་སྤྲད། རེད་རེད། ད་ད་ལྟ་ཁྱེད་རང་གིས་གསུངས་པ་ཡིན་ན་ཅིག་སྲོལ་རྒྱུན་རང་གི་བྱེད་ཐབས་བེད་སྤྱོད་གཏང་རྒྱུ་ཟེར་ནས་ད་ཅིག་རྡོ་ཚོན་དང་དེ་འདྲས་ཟེར་གི་འདུག་དེ་བཞིན་དེ་གང་ལ་ཅིག་ཚོན་འདེད་སྟངས་དང་ཡང་ཚོན་གྱི་རྒྱུ་ཆ་དེ་ཚོ་ག་བ་ནས་རག་གི་ཡོད་རེད། ད་ཚོན་གྱི་རྒྱུ་ཆ་གཙོ་བོ་དེ་འདི་ད་ཚོན་ཕལ་ཆེ་བ་རྒྱ་གར་ནས་རག་གི་འདུག་ནི། ལ་དྭགས་ནས་ཅིག་རག་ཡོང་གི་འདུག་དེ་ལ་དྭགས་དེ་ལྡི་ལི་ནས་ཡར་འགྲོ་གི་འདུག་ནི་ལྡི་ལི་གི་ཅིག་མ་རག་པ་མི་འདུག་ཚང་མ་རག་ཡོང་གི་འདུག་ཁོ་ཚོ་རྒྱ་གར་ལ་རྡོ་ཁོ་རང་རང་གི་ཚོང་དེ་འདྲ་ཅིག་གནའ་རྫས་སུ་ཁོར་ག་རེ་རྒྱ་གར་གི་སྦྱིན་སྲེག་གི་རྫས་མང་པོ་བཙོང་ཡས་སུ་འདུག་འོ་དེའི་ནང་ལ་ཕལ་ཆེ་བ་སླེབས་ཡོང་གི་འདུག་རྒྱ་གར་ནས་རག་གི་འདུག་ཡིན་ན་བོད་ཀྱི་ལོ་རྒྱུས་ནང་ལ་ཅིག་ལི་ཁྲི་དང་ཨ་ནི་ཚོན་ཁྲ་མང་པོ་ཚོས་རྒྱ་གར་རང་གི་དེ་ཡག་པོ་ཡོད་ལབ་ལོ་རྒྱུས་རང་གི་ནང་ན་བྲིས་ཡོང་གི་འདུག་ཨ། རེད། ད་ཁྱེད་རང་གི་ཐང་ཀ་འབྲི་སྟངས་ཀྱི་སྲོལ་རྒྱུན་དེ་ག་བ་ལ་ཐག་ཉེ་གི་བ། འདི་དཔེ་དེ་བོད་ནང་ལ་ས་ཆ་རེ་རེ་ད་ལྟའི་གི་སྤྱིར་བཏང་གི་ཐང་ཀ་གི་འབྲི་སྟངས་ཀྱི་བཞེངས་སྟངས་དེ་ད་གཅིག་པ་ཡིན་ཀྱང་ཅིག་ཚོན་མདངས་དེ་མ་འདྲ་བ་ཞེ་པོ་འདུག་བ། ཁ་ཤས་ཅིག་དཀར་པོ་ཅིག་ཁ་ཤས་ཅིག་དཀར་པོ་མིན་པ་ཅིག་དེ་འདྲ་འདུག་བ། རེད། ད་ཡིན་ཡང་གཙོ་བོ་སྨན་རྙིང་གི་བཟོ་འདྲ་བོ་རེད། སྨན་རྙིང་གི་བཟོ་འདྲ་བོ་ཡིན་སྲིད་གོ་རེད། ཡིན་ན་ད་སྨན་རྙིང་རང་ཡིན་ལ་ཨུ་ཚུགས་རང་མ་རྒྱབ་པ་བྱས། ད་དེང་སང་དྲ་རྒྱ་གི་དུས་རབས་ཡིན་ཙང་འཛམ་བུ་གླིང་ཚང་མ་ཅིག་ཐག་ཉེ་བོ་འདྲ་བོ་ཆགས། ཨ་ནི་ཅིག་དྲ་རྒྱ་སྒང་ལ་འདྲ་མི་འདྲ་མང་པོ་ཅིག་མགྱོགས་པོ་མགྱོགས་པོ་མཐོང་ཡ་བྱས། གང་ཡག་ཡག་ཏུ་ཚུར་བསྡུས། ཨ་ནི་ལྷ་ཚིག་ད་དེའི་སྒང་ལ་སོ་སོའི་སྨན་རྙིང་རང་སྒང་ལ་བཞག་ཨ་ནི་སྦྱིན་བདག་ཅིག་ཡོང་པ་ཡིན་ན་ཡ་ཀརྨ་སྒར་བྲིས་དང་མཁྱེན་བརྩེ་ཆེན་པོ་ལུགས་དེ་འདྲ་དགོས་ཀྱི་ཡོད་ལ་ཁོ་ཚོས་ཚུར་བཀའ་མངགས་གནང་པ་ཡིན་ན་ད་ག་རང་ང་ཚོ་དང་ལེན་བྱས། ད་ག་རང་བྲི་ཐུབ་ཀྱི་འདུག་ད་ག་རང་ཚོན་ཁྲ་དེ་དང་ད་ད་དེའི་ཁྱད་པར་ཅིག་རེད་མ་གཏོགས་དེའི་སྒང་ལ་བྱས། ད་ང་ཚོ་སྦྱིན་བདག་ག་རེ་དགོས་པ་ཡིན་ན་དེ་ག་རང་བྱེད་རྒྱུ་བྱས། ཡིན་ན་ད་ཡིན་ང་རང་གི་དང་པོ་སྦྱང་ཡག་གི་གཞུང་ལུགས་དེ་སྨན་རྙིང་ཟེར་ཡ་དེ་རེད། ལགས་སོ། ད་ཁྱེད་རང་ངོས་ནས་ད་ལྟ་གི་རྒྱལ་བ་རིན་པོ་ཆེ་གི་སྐུའི་མཛེས་རྒྱན་མཐོང་བ་དོན་ལྡན་བཞེངས་ཡོད་རེད། དེ་མ་གཏོགས་ཅིག་ད་ཡང་ཐང་ཀ་ཆེ་ཤོས་དང་ཁྱབ་ཆེ་ཤོས་ག་རེ་བཞེངས་མྱོང་། ད་དོན་བརྒྱུད་དགའ་ཚལ་གླིང་ཟེར་ཨ་ནི་དགོན་པ་དེ་ལ་ལོ་གཉིས་དང་ཟླ་བ་ཨ་ནི་ག་ཚོད་རེད། ཟླ་བ་4ལ་ང་ཚོ་ད་དགོན་པ་ནང་ལོགས་ཡོངས་རྫོགས་ལ་ལྷ་70 80ཙམ་བཞེངས་ཡོད་རེད། ད་དེ་མང་ཤོས་འདྲ་བོ་ཆགས་ཡོད་རེད། དེ་མ་ཡིན་པ་ད་ཚོགས་པ་སྒེར་ལྟ་བུ་དེ་འདྲ་ལ་ད་ཅིག་ཐང་ག་20 30འདྲ་བོ་དེ་འདྲ་མང་པོ་མང་པོ་བྲིས་མྱོང་ཡོད་རེད། དེ་ནས་ད་ཐེ་ཝན་ནས་ཡིན་པ་མི་གཅིག་ལ་ད་ང་ཚོ་འདི་བྲིས་ཡོད་རེད། ག་རེ་ཟ། མཛད་བརྒྱ་དཔག་བསམ་འཁྲི་ཤིང་གཅིག་ཡོད་རེད། དེ་ལ་སྐུ་ཐང་40ཐམ་པ་ཡོད་རེད། མང་ཤོས་འདྲ་བོ་སྒེར་བ་གཅིག་ལ་བྲིས་ཡ་དེ་ཡིན་ས་རེད། རེད་རེད་རེད། སྒེར་བ་གཅིག་ཟེར་ན་ག་རེ་ཟེར་བ། ཐའེ་ཝན་གྱི་དེ་ཚོ་ཁོ་ཚོ་གི་ཅིག་དགོན་པ་ཅིག་ག་ཟེར་གི་ཡོད་རེད། ཡང་སྒེར་གྱི་ཁྱིམ་ཚང་རང་གི་སྒེར་གྱི་མངགས་གི་ཡོད་རེད། ཁྱིམ་ཚང་རང་གི་སྒེར་གྱི་རེད་འདུག་སྒེར་གྱི་ལོ་དགོན་པ་དེ་འདྲ་མ་རེད་འདུག་ཨ་ལས། ལགས་སོ་ལགས་སོ། ཨ་ནི་ཁྱེད་རང་གི་ད་གི་ད་ཐང་བྲིས་གླིང་དེ་ལ་ཅིག་རྒྱལ་བ་ཀརྨ་པ་ལ་སོགས་པའི་དེ་འདྲའི་གི་སྐྱེས་ཆེན་མང་པོ་ཅིག་ཕེབས་འདུག་བ། དེ་ཚོ་ག་འདྲ་བྱས་ནས་ཕེབས་ཀྱི་ཡོད་རེད། ད་ག་གཟིགས་སྐོར་ལ་ཕེབས་ཀྱི་ཡོད་རེད། ཡང་ན་ཁྱེད་རང་གདན་འདྲེན་བྱས་རེད། དེ་འདི་འདྲ་རེད། རྒྱལ་དབང་ཀརྨ་པ་དེ་ག་འདྲ་བྱས་ནས་ཆིབས་བསྒྱུར་གནང་པ་རེད་ལབ་ན། ཨ་ནི་ད་མཁན་པོ་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་དང་འབའ་བ་སྐལ་བཟང་རྒྱལ་མཚན་ང་ཚོ་ནམ་རྒྱུན་གྲོགས་པོ་དང་ཅིག་ངའི་ལས་ཀ་དེ་ལ་རྒྱབ་སྐྱོར་ཧ་ལས་པ་མང་པོ་ཞིག་བྱས་ཡོད་རེད་ཁོ་ཚོ་གིས། དེ་གི་ཆ་ནས་དེ་ནས་མདོ་སྨད་གི་ད་ལྟ་སྦྱིན་བདག་ཅིག་གི་སུ་ཀུ་ར་དེ། སྐྱ་ཐོ་གོ་སྒྲིག་ཚོགས་ཆུང་གི་རྒྱལ་བ་རིན་པོ་ཆེ་མཛད་ཐང་གི་རི་མོ་སྐྱ་བྲིས་ཚང་མ་ང་ཚོ་གན་རྒྱ་བཞག་པའི་སྐབས་སུ་ཨ་ནི་རི་མོ་སྐྱ་བྲིས་ཚང་མ་ཚར་སོང་ན་མཁས་དབང་རྣམ་པ་གི་འདི་ལ་ཨ་ནི་རི་མོ་དེ་ལ་ཅིག་བསམ་འཆར་བསྡུ་གི་ཡོད་ཟེར་དེ་ངས་ཕར་ང་རང་གི་གན་རྒྱ་བཞག་ན་བཞག་ཡོད་རེད། གང་ཡིན་ཟེར་ན་རི་མོ་གི་རིན་ཐང་དེ་ཡག་ག་ལེགས་རེད་བ། ལགས་སོ། དེ་ཆུ་ཚོད་ཞེ་དྲག་མི་འདུག་སྐར་མ་1་གི་ནང་ཚར་གི་ཞུ། ནོ་ལོ་ལོ། མཁས་དབང་མང་པོ་མཉམ་ལ་ཨ་ནི་ཅིག་བགྲོ་གླེང་ཅིག་བྱེད་པ་ཡིན་ན་རི་མོ་དེ་རིན་ཐང་ལེན་དགོས་ཙང་ཨ་ནི་རྒྱལ་བ་ཀརྨ་པ་ཅིག་རི་མོ་དང་ག་རེའི་ཐོག་ནས་ན་དཔེ་ཧ་ཅང་གི་མཁྱེན་རྒྱ་ཆེན་པོ་ཡིན་ཙང་དེ་འདྲ་བྱས་ན་ཡག་པོ་འདུག་ལབ་ཡ་འོ་དེ་འདྲ་བྱས་ནས་ཕེབས་པ་རེད། ལགས་སོ། ཐུགས་རྗེ་ཆེ། དེ་རིང་རྒྱ་གར་རྡ་རམ་ས་ལ་ནས་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་དར་སྤེལ་གླིང་གི་འགན་འཛིན་སྐལ་བཟང་དམ་ཆོས་ཀྱིས་སྐེ་པ་བརྒྱུད་ལས་ང་བཅར་འདྲི་གོ་སྐབས་གནང་ལ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། དཔལ་ལྡན་རྒྱལ། དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། འདི་འདྲ་ང་ཚོའི་ཚོགས་པ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོའི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚོ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་རིང་རོལ་དབྱངས་ཀྱི་ལེ་ཚན་ཡི་ནང་གཞས་མ་ཨ་རིག་སྒྲོལ་མ་ལགས་ཀྱིས་བཏང་གནང་བའི་གླུ་གཞས་བརྩེ་དུང་གི་གསང་ཡིག་ཞེས་པ་དེ་ལ་ཅིག་བལྟས་ནས་དེ་རིང་གི་ལེ་ཚན་མཇུག་སྡོམ་བྱེད་ཀྱི་ཡིན། བུ་མོ་གཡུ་ཆུ་གཡུ་ཆུ་ཐིག་ལེ། རྒྱ་མཚོའི་ནང་གི་ནོར་བུ། ནོར་བུ་ཤེལ་གྱི་ཤེལ་གྱི་རང་བཞིན། ཆུ་དྲོན་ཉེན་ཁ་ཆེ་བའི། ཨ་ཅོ་བཀྲ་ཤིས་བཀྲ་ཤིས་དོན་འགྲུབ། རང་ལ་གདེང་ཚོད་མེད་ན། བརྩེ་དུང་ནོར་རིའི་ནོར་རིའི་ཕྲ་རྒྱན། དོན་མེད་སྐེ་ལ་མ་འདོགས། དབང་ཤུགས་བཙན་པོ་བཙན་པོ་བློ་གྲོས། བུ་མོ་ལང་ཚོ་འཕྲོག་དུས། ཨ་ཅོ་སྙིང་རུས་སྙིང་རུས་མེད་ན། ནོར་བུའི་ནོར་ཉམས་ཤོར་འགྲོ། ཨ་ཅོ་སྙིང་རུས་སྙིང་རུས་མེད་ན། ནོར་བུའི་ནོར་ཉམས་ཤོར་འགྲོ། བརྩེ་དུང་བརྩེ་དུང་ཟེར་བ། ད་བའི་ས་བོན་ས་བོན་མ་རུང་། འདི་ན་མི་ཁའི་མི་ཁའི་ལོ་ཏོག་ཨེར་གི་མེད་པར་མེད་པར་ཅི་ཡོང་། ཁྱེད་དང་ང་ཡི་ང་ཡི་བརྩེ་དུང་། རིན་བྲལ་མི་ཐུབ་མི་ཐུབ་བདེན་ཅན། མི་ཁའི་ལོ་ཏོག་ལོ་ཏོག་ཟོས་ཀྱང་། ནོར་བུ་བསམ་པ་བསམ་པ་མི་འདུག་ཧེ་ཧེ། བུ་མོ་གཡུ་ཆུ་གཡུ་ཆུ་བསྟན་ས། བྲིས་པའི་ཡི་གེ་ནག་ཆུང་། ཡི་གེ་ཇ་ཡི་ཇ་ཡི་པོ་ཡི། ཀློག་སྟངས་འབྲི་སྟངས་མི་གཅིག་ཨ་ཅོ་བཀྲ་ཤིས་བཀྲ་ཤིས་དོན་འགྲུབ། རང་ལ་གདེང་ཚོད་མེད་ན། བརྩེ་དུང་ཡི་གེ་ཡི་གེ་བྲིས་རོགས། དགེ་མེད་མཚམས་ཁ་མ་འཇོག་དབང་ཤུགས་བཙན་པོ་བཙན་པོ་བློ་གྲོས། བུ་མོ་ལང་ཚོ་འཕྲོག་དུས། ཨ་ཅོ་རང་ཚུགས་རང་ཚུགས་མེད་ན། ཡི་གེའི་དག་ཆ་ཆེ་འགྲོ། ཧེ། ཨ་ཅོ་རང་ཚུགས་རང་ཚུགས་མེད་ན། ཡི་གེའི་དག་ཆ་ཆེ་འགྲོ། བརྩེ་དུང་བརྩེ་དུང་ཟེར་བ། ད་བའི་ས་བོན་ས་བོན་མ་རུང་། འདི་ན་མི་ཁའི་མི་ཁའི་ལོ་ཏོག་ཨེར་གི་མེད་པར་མེད་པར་ཅི་ཡོང་། ཁྱེད་དང་ང་ཡི་ང་ཡི་བརྩེ་དུང་། རིན་བྲལ་མི་ཐུབ་མི་ཐུབ་བདེན་ཅན། མི་ཁའི་ལོ་ཏོག་ལོ་ཏོག་ཟོས་ཀྱང་། ནོར་བུ་བསམ་པ་བསམ་པ་མི་འདུག་ཧེ་ཧེ། དབང་ཤུགས་བཙན་པོ་བཙན་པོ་བློ་གྲོས། བུ་མོ་ལང་ཚོ་འཕྲོག་དུས། ཨ་ཅོ་རང་ཚུགས་རང་ཚུགས་མེད་ན། ཡི་གེའི་དག་ཆ་ཆེ་འགྲོ།